སྐུ་པར་ཅིག་ཕུལ་ཡོད། ད་དེའི་ཐོག་ལ་ཡང་རྣམ་པ་ཚོ་ལ་ཡང་ད་རེས་ལོ་རྒྱུས་མདོར་བསྡུས་ཅིག་ཞུ་གི་ཡིན། རྩ་བའི་གི་ད་ཁ་སང་རེས་གཟའ་ཉི་མ་ལ་ཡང་རྣམ་པ་ཚོ་མི་ཚེ་གི་ནང་ལ་ཡང་དགོས་མེད་ངོས་ནས། ད་བོད་སྤྱི་པའི་རྩ་དོན་ཐོག་ལ་ཡང་ཞབས་ཕྱི་ག་འདྲ་ཅིག་ཞུས་ཡོད་མེད་ཁ་ཙམ་གྱིས་མ་ཡིན་པ། རྣམ་པ་ཚོ་གིས་མང་པོ་ཅིག་གསུངས་གསུང་གི་ཡོད་རེད། དྲ་རྒྱ་ནང་ནས་ཞེ་པོ་ཅིག་ད་སུ་ཡིན་ནའི་འདྲ་ཤེས་ཀྱི་ཡོད་རེད་ཟེར་ནས་དེ་འདྲས་མང་པོ་ཅིག་གོ་གི་འདུག་ཨ། ད་ཡིན་ནའི་ལས་དེ་དྲ་རྒྱ་ཐོག་ནས་བཤད་པ་ཙམ་མ་ཡིན་པ། རྣམ་པ་ཚོ་ལ་དཔང་རྟགས་ཆ་ཚང་ཅིག་ཕུལ་ཡོད་པ། དེ་ཡིན་དུས་ག་ལ་ད་ད་ལྟ་གི་དུས་ཚོད་དེ་ལ་ཡིན་ན་སོ་སོ་ལ་དངོས་གནས་ཀྱི་གོ་སྐབས་བཟང་པོ་དེ་འདྲའི་སྐལ་བ་བཟང་པོ་ཅིག་རག་པ་དེ་ཧ་ཅང་གི་སྤྲོ་བ་ཅིག་སྐྱེ་གི་འདུག་ད་ད་རེས་ཡང་བསྐྱར་ངས་དེ་ཡ་པར་རིས་ཅིག་ཕུལ་བ་དེ་ད་དེ་ཨ་ནི་སོ་སོ་སྒེར་གྱི་འཚོ་བ་སྐྱེལ་སྟངས་ཀྱི་ཐོག་ལ་ཡ་ཅིག་རོབ་ཙམ་ཞུས་ན་དྲན་གྱི་འདུག་ད་དེ་སོ་སོའི་སྒེར་གྱི་འཚོ་བ་སྐྱེལ་སྟངས་ཡིན་པའི་ནས་རེད། གང་བྱས་དེ་སྤྱི་ཚོགས་ཅིག་དང་འབྲེལ་བ་ཆེན་པོ་ཞེ་དྲག་ཆགས་བསྡད་ཀྱི་ཡོད། སྤྱི་པའི་ཞབས་ཕྱི་ཞིག་དང་འབྲེལ་བ་ཆེན་པོ་ཞེ་དྲག་ཆགས་ཀྱི་ཡོད། དེའི་ཐོག་ལ་རྣམ་པ་ཚོ་ལ་ད་རེས་ལོ་རྒྱུས་མདོར་བསྡུས་ཅིག་ཞུ་གི་ཡིན། ཐོག་མར་དེ་ལ་ཡ། ད་དྲིན་ཆེན་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་དྲིན་ཆེན་རྩ་བའི་བླ་མ་གོང་ས་མཆོག་དབུ་ལ་ཡ་བཞག་ད་ག་ནང་བཞིན་གྱི་ཨ་ནི་སོ་སོའི་བཀའ་དྲིན་ཅན་གྱི་དྲིན་ཆེན་ཕ་མ་གཉིས་རེད། བཀའ་དྲིན་ཅན་གྱི་བཟའ་ཟླ། འོ་ད་ཚང་ཐོག་མར་ལ་ཨ་ནི་བཀའ་དྲིན་རྗེས་དྲན་ཞུས་པའི་གི་ཐོག་ལ། དེ་ནས་ཨ་ནི་རྣམ་པ་ཚོ་ལ་ཡ་ལོ་རྒྱུས་མདོར་བསྡུས་ཅིག་ཨ་ནི་ཞུ་ཡ་ཡིན། རྣམ་པ་ཚོ་གིས་ཨ་ནི་ངེས་པར་དུ་གསན་རོགས་གནང་། དེ་འདྲ་ཅིག་ཞུ་རྒྱུ་ཡིན། ཉི་མ་གཉིས་གསུམ་སྔོན་ལ་ཡ་རྣམ་པ་ཚོ་ལ་ཡ། ད་བོད་སྤྱི་པའི་རྩ་དོན་ཐོག་ལ་ཨ་ནི་ག་འདྲ་ཅིག་གི་ཞབས་ཕྱི་ཞུས་ཡོད་མེད་དེ། ཨ་ནི་དངོས་གནས་ཁོ་རང་གི་སྐལ་བ་བཟང་པོ་ཅིག་དང་ད་ག་ནང་བཞིན་རྣམ་པ་ཚོ་ལ་ཡ་ཁ་ཙམ་གྱིས་མ་ཡིན་པ་ད་ལྟ་གོང་དུ་ཞུས་པ་ནང་བཞིན་ཡིན། དཔང་རྟགས་ཆ་ཚང་ཅིག་ཕུལ་བས་མ་ཚད་ཨ་ནི་གཞུང་འབྲེལ་ཡིན་པ་དང་མ་ཡིན་པ་དང་གང་བྱས་འདིའི་ནང་ལ་ཡ། ལག་འཁྱེར་འདི་ནང་རྣམ་པ་ཚོ་གཟིགས་ཀྱི་བར་བ་ཆ་ཚང་དཔང་རྟགས་དེ་ཨ་ནི་འདི་ནང་ལ། ཚོགས་པ་སྐྱིད་སྡུག་ད་ང་རང་ཚོ་གཞུང་འབྲེལ་ཡིན་པ་མ་ཡིན་པ་མང་པོ་ཅིག་ཡོད་བསྡད་ཀྱི་ཡོད་རེད། ཚང་མ་དེ་བོད་སྤྱི་པའི་རྩ་དོན་ཐོག་ལ་ཨ་ནི་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་འོག་ལ་གནས་བསྡད་པའི་གི་ད་ཚོགས་པ་རྐྱང་རྐྱང་ཅིག་རེད་བསྡད་ཀྱི་ཡོད་རེད། དེ་སོང་ཙང་ཧ་ཅང་གི་ཨ་ནི་དགའ་ཚོད་ཡོད། ད་ག་ནང་བཞིན་གྱི་ཚོགས་གཙོ་རང་གནང་བསྡད་པ་རེད། ད་དེ་འདྲ་རེད། ད་ག་ནང་བཞིན་དེ་དུས་ངས་སྐབས་གཅིག་རྣམ་པ་ཚོ་ལ་ཞུས་མེད། ཨ་ནི་དེ་ནས་ཡང་འོས་བསྡུ་གི་རྒྱུན་ལས་གནང་བྱས་ནས་ལོ་ལྔ་ལྔ་དེ་འདྲས་ཀྱི་འོས་བསྡུ་ཆེན་མོའི་ད་འོས་བསྡུ་གི་དེ་ཚོ་ཚང་མ་དེ་འདྲས་ཅིག་གནང་བསྡད་པ་དེ་འདྲས་ཅིག་ག་ཚོད་འདི་ཡར་ཞུས་མེད་རྣམ་པ་ཚོ་ལ། ད་ག་ནང་བཞིན་གྱི་རང་བཙན་ཚོགས་ཆུང་ཟེར་ཡ་ད་དེ་འདྲས་མང་པོ་ཅིག་ད་གནང་བ་རེད། དེ་གས་དེ་ཞུས་མེད་རྣམ་པ་ཚོ་ལ་ཡ། རྩ་བའི་ད་དེ་ཚོ་ཚང་མ་ལོ་རྣམ་པ་ཚོ་ལ་བྱས་རྗེས་བསྟན་གྱི་ཡོད་མ་རེད་ད། བྱས་རྗེས་རྩ་བ་ཉིད་ནས་མ་རེད། དེ་བྱས་རྗེས་བསྟན་ནས་ཕན་ཐོགས་ཡོད་མ་རེད། དྲ་རྒྱ་བརྒྱུད་ལམ་ནས་ཡིན་ནས་ཏོག་ཙམ་ཅིག་ད་ཤ་ང་རང་ཚོ་དྲ་རྒྱ་གི་བརྒྱུད་ལམ་ཡིན་ན་མི་ཨ་ནི་དཀར་པོ་ལ་ཞྭ་མོ་ནག་པོ་གཡོག་ཡག་གི་ལས་སླ་པོ་ཞེ་པོ་གནང་གི་འདུག་ཡིན་ནས་འདི་གཡོག་ད་ཐུབ་ཀྱི་མ་རེད། རྩ་བ་ཉིད་ནས་གཡོག་ཐུབ་ཀྱི་མ་རེད་དེ། ཡིན་ནས་ད་འདི་གི་ཡིན་དུས་ག་ལ་ཨ་ནི་དགོས་མེད་ངོས་ནས་ད་འདི་མ་རྣམ་པ་ཚོ་ལ་མ་ཨ་ལས་ཞིབ་ཕྲ་ཅིག་ད་ལོ་རྒྱུས་ཅིག་གི་ཞུས་ན་དྲན་པ་རེད། ཨ་ནི་སྐབས་དེ་དུས་ཆ་ཚང་ཅིག་རྣམ་པ་ཚོ་ལ་ཡ་རོབ་ཙམ་ཅིག་ཞུས་པ་ཡིན། ད་ག་ནང་བཞིན་གྱི་ད་ད་རེས་དེ་ལ་ཡ་ཨ་ནི་ག་རེ་ཞུ་དགོས་རེད། ད་ལྟ་པར་རིས་ཅིག་གོང་དེ་ཡ་སྐུ་པར་ཕུལ་ཡོད་པ་ད་འདི་ང་རང་ཚོ་ཚོང་པ་ལྷན་ཚོགས་ཀྱི་རེད། རྒྱལ་ཡོངས་ཚོང་པ་ལྷན་ཚོགས་ཟེར་ནས་ད་ང་རང་ཚོ་གི་རྒྱ་གར་རྒྱལ་ཡོངས་ནང་ནས་ཡང་ད་ཚོང་པ་ལྷན་ཚོགས་འདི་བཙུགས་སྟངས་ག་འདྲས་བཙུགས་པ་རེད། འདི་ཅིག་རྣམ་པ་ཚོ་ལ་རོབ་ཙམ་ཅིག་ཞུ་དགོས། འདི་ད་ལྟ་གོང་དུ་ཡང་པར་རིས་འདི་ད་ང་རང་ཚོ་ཐོག་མར་འདི་ང་རང་ཚོ་ཚོང་པ་ལྷན་ཚོགས་བཙུགས་སྟངས་འདི་གུར་གའོང་ཟེར་ས་དེ་ལྡི་ལི་ལ་ཡ་ཨ་ནི་འདུག་བྱས་ནས་ཡ་ད་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་ཀྱི་འོག་ལ་ཡ་བཀའ་ཕེབས་བྱས་ཨ་ནི་དེ་ལ་ཡ་ད་ས་གནས་ས་ཐོག་གི་ཨ་ནི་ང་རང་ཚོ་ད་ཚོང་པ་ཚོགས་གཙོ་ཨ་ནི་མང་ན་མི་ལྔ་ཉུང་ན་མི་གསུམ་དེ་འདྲ་ཅིག་གིས་མ་ཉུང་བ་བྱས་ནས་ཕེབས་རོགས་གནང་བྱས་ནས་ཡ་གསལ་བསྒྲགས་གནང་བ་རེད། གསལ་བསྒྲགས་གནང་དུས་ད་བཙན་བྱོལ་ང་རང་ཚོ་གི་གཞུང་གི་དབུས་གཞུང་གི་ཨ་ནི་བཀའ་གཞིར་བཟུང་གིས་ཚང་མ་ལོ་བཅར་བྱས་གུས་མོ་ང་རང་བཅར་རྒྱུ་བྱུང་། ང་རང་དེ་ས་གནས་ས་ཐོག་གི་ཨ་ནི་ཚོགས་གཙོ་ཅིག་ཡིན། དེའི་སྐབས་ལ་ད་དགུན་ཁ་དེ་བ་ལ་ད་ང་རང་ཚོ་གི་བཙན་བྱོལ་ནང་ལ་སླེབས་ནས་ཅིག་ད་བོད་པའི་གི་སྟོད་གོས་འཚོལ་ས་ཟེར་ན་མི་འདུག་ད་གང་བྱས་ད་སུད་ཚོང་དེ་རེད། དེ་རྣམ་པ་ཚོ་ཚང་མས་མཁྱེན་གྱི་རེད་བ། ད་སུད་ཚོང་དེ་ལ་དྲག་ཡོད་མ་རེད། སུད་ཚོང་དེ་ཧ་ལས་པའི་གི་བཀའ་དྲིན་ཆེན་པོ། ད་ག་ནང་བཞིན་གྱི་འདིའི་ཐོག་ལ་ངས་ལོ་རྒྱུས་མདོར་བསྡུས་ཅིག་རྣམ་པ་ཚོ་ལ་ཞུ་གི་ཡིན། ཐོག་མ་དེ་ལ་ཡ་ཚོང་པ་ད་ལྟ་ང་རང་ཚོ་ལྷན་ཚོགས་དེ་ག་འདྲས་བཙུགས་ཡིན་མེད་དེ། ད་འདིའི་སྐབས་དེ་དུས་ག་ལ་ཨ་ནི་ད་སྐུ་མེད་ཡིན་ན་བཅར་རྒྱུ་བྱུང་། གུར་གའོང་ཟེར་ས་དེ་ལ་རེད། དཔེ་མི་སྲིད་ཀྱི་གྲ་སྒྲིག་ཡག་པོ་གནང་ཤག་སྐབས་དེ་དུས། ད་དེ་བཅར་དུས་ག་ལ་འདི་ནས་ད་ཅིག་གི་ང་རང་ཚོ་ད་ཉི་མ་ལྔ་འགོར་བ་རེད། ད་རྩ་བའི་དང་པོ་དེ་ལ་ཞེ་དྲག་གི་ཁས་ལེན་ཡོད་མ་རེད། ད་ཚང་མ་སོ་སོ་གི་ཚོང་རྒྱག་དགོས་རེད། ཡང་དེ་ཚོགས་ཆུང་ཚོགས་པ་ཅིག་བཙུགས་བྱས་དེ་འདྲས་ཡར་མར་ད་ཚང་མ་ལོག་གི་ཞེ་དྲག་གི་དེ་དུས་ དང་པོ་ཐོག་མ་དེ་ཞེ་དྲག་མོས་མཐུན་བྱུང་མ་སོང་། ཨ་ནི་ཕྱིས་སུ་ཨ་ནི་དེ་ག་ནང་བཞིན་ང་རང་ཚོ་བཀའ་ཤག་ནས་ཡང་དེའི་སྐབས་དེ་དཔལ་འབྱོར་བཀའ་བློན་ཨ་ནི་བློ་བཟང་སྙན་གྲགས་ལགས་རེད་ཤག་ཁོང་ཕེབས་སོང་། ད་དེ་ཨ་ནི་གོང་ས་མཆོག་གི་དགོངས་གཞི་དང་ཨ་ནི་བཀའ་ཤག་གི་ད་བཀའ་དང་དེ་བྱས་ནས་ཨ་ནི་དེ་ཡ་ཚོགས་ཆུང་ཚོགས་པ་ཅིག་བཙུགས་ན་ཡག་པོ་འདུག་བྱས་ནས་དེ་འདྲའི་བཀའ་ཕེབས་དུས་སྒང་ལ་བཀའ་སློབ་ཞེ་དྲག་གི་འདུག་བྱས་ནས་བཟང་པོ་དེ་འདྲ་གནང་སོང་། དེ་ཡིན་དུས་ད་ང་ཚོ་གོང་ས་མཆོག་གི་དགོངས་གཞི་ཟེར་དུས་སྒང་ལ་ད་དེ་ལས་ལྷག་པོ་ཅིག་གི་ཨ་ནི་ཡོད་ཡ་ཡོད་མ་རེད། དེ་སོང་ཙང་ད་ང་རང་ཚོ་འདི་ནང་ལ་ས་གནས་90་ག་ཚོད་རེད། གོ་གྲངས་གཅིག་གི་ཨ་ནི་ཚོགས་གཙོ། ཨ་ནི་ད་ག་ནང་བཞིན་གྱི་ཚོགས་མི་ད་མི་ལྔ་ལྔ་གསུམ་གསུམ་དེ་འདྲས་ཀྱི་ས་གནས་90་གོ་གྲངས་གཅིག་ཕེབས་ཤག་མང་པོ་ཞེ་དྲག་མཉམ་ཞུགས་གནང་པ་རེད། ད་དེའི་སྐབས་དེ་ཐོག་མར་འགོ་དང་པོ་བཙུགས་དུས་རེད། ད་རྒྱལ་ཡོངས་ཚོང་པ་ལྷན་ཚོགས་བཙུགས་དུས་སྒང་ལ། དེ་འདྲ་ཡིན་དུས་སྒང་ལ། ད་དེ་འདྲ་ཡིན་དུས་ད་དེ་ནས་ཨ་ནི་མང་མོས་ཀྱི་ད་བཀའ་གཞི་བཟུང་གྲུབ་བྱས། ཨ་ནི་ང་རང་ཚོ་གི་ད་ཉི་མ་ལྔ་ཙམ་ཕལ་ཆེར་འགོར་བ་རེད། ཨ་ནི་དེ་ནས་ཡ་ད་དེ་ནས་ཡ་རྒྱུན་ལས་གདམ་དགོས་ཀྱི་ཡོད་རེད། འོས་བླུགས་བྱས་གདམ་གྱི་ཡོད་རེད། ད་ལས་ཀ་ག་རེ་ལས་ནས་འོས་འདེམས་ཐོག་ནས་རེད། ད་ཚོགས་པ་ང་རང་ཚོ་གི་གཞུང་འབྲེལ་ཡིན་པ་མ་ཡིན་པ་གི་ད་ཕྱག་ལས་ག་རེ་གནང་པ་ཡིན་ནའི་ས་གནས་ས་ཐོག་གི་མི་མང་གི་འོས་བླུགས་དགོས་རེད་མ་གཏོགས་ཡང་དེ་ང་དེ་ཡ་ཚོགས་གཙོ་དེ་གིས་ང་ཅིག་བྱེད་ཀྱི་ཟེར་ས་དེ་འདྲ་གང་ཡང་མ་རེད། ད་ཡིན་ནའི་མི་མང་གི་ཡིད་ཆེས་བློས་གཏད་བྱས་ནས་སོ་སོ་ཟེར་གྱི་ཡོད་རེད་བ། དེ་སོང་ཙང་སྐབས་དེ་དུས་སྒང་ལ་ཡིན་ན་ཚོགས་ཁང་ནང་ལ་ཏག་ཏག་རེད། མིང་ན་མི་མང་། དེ་ནས་ད་15་ལས་ཨ་ནི་འཐུས་མི་15་ལས་ཨ་ནི་མ་ཉུང་བ་ཅིག་གིས་ཨ་ནི་བཞག་ན་ཡག་པོ་འདུག་ཅེས་ནས་གསུངས་པ་ནང་བཞིན། ཨ་ནི་ང་ཚོ་དེ་ད་འཐུས་མི་15་དེ་སྐབས་དེ་དུས་སྒང་ལ་ང་རང་ཚོ་དེ་གས་དེ་ད་ལྟ་འདི་ནང་ལ་ཡ་པར་རིས་འདི་ན་ཡོད་པ་དེ་ད་ང་རང་ཚོ་དེ་གས་དེ་འདེམས་བསྐོ་བྱུང་བ་རེད། བུད་མེད་གཉིས་ཡོད་རེད། དེ་ཚོ་ཧ་ཅང་གི་ཡག་པོ་ཡོད། འཐུས་མི་ཕྱག་རོགས་དེ་ཚོ་དཔེ་མི་སྲིད་ཡག་པོ་ཡོད་རེད། ད་ང་ཚོ་གི་ཨ་ནི་དཀའ་ལས་ཚད་ལས་བརྒལ་བའི་དཀའ་ལས་ཅིག་ད་དེའི་སྐབས་དེ་དུས་ད་ཐོག་མ་དང་པོ་ཡིན་དུས་སྒང་ལ་ད་མ་རྩ་ཅིག་དགོས་ཀྱི་ཡོད་རེད། དེ་བྱེད་དུས་ཨ་ནི་དཔལ་འབྱོར་བཀའ་བློན་ནས་ཡ་ཨ་ནི་ཏོག་ཙམ་ཅིག་དངུལ་ང་ཚོ་ལ་ཨ་ནི་རོགས་རམ་གནང་གི་ཡིན་གསུངས་སོང་། དེ་ཡིན་ནའི་ང་རང་ཚོ་ནང་ཁུལ་ལ་ཡ་སྐབས་དང་པོའི་གི་ཨ་ནི་ང་རང་ཚོ་དབུས་ད་ཚོང་པ་ལྷན་ཚོགས་ཀྱི་དབུས་རྒྱུན་ལས་རྣམ་པ་ཚོ་ནང་ཁུལ་ལ་ཡ་གྲོས་བསྡུར་བྱས་བྱས་ད་ལས་ང་ཚོ་གི་ཨ་ནི་གཞུང་ནས་དངུལ་མ་བཞེས་ན་ཡག་པོ་ཡོད་རེད་བྱས་ནས། འོ་དེ་འདྲས་རེད། ཡར་ཕུལ་ཡ་མེད་པ་མ་བཞེས་ན་ཏོག་ཙམ་སྙིང་རྗེ་པོ་མི་འདུག་དེ་འདྲས་དགོངས་འཆར་ཕེབས་སོང་། དེའི་དགོངས་འཆར་དེ་ལ་ང་ཚོ་ཚང་མས་མོས་མཐུན་བྱུང་བ་རེད། ང་ཚོ་དངུལ་ཨ་ན་གཅིག་ལས་མེད། ད་ང་རང་ཚོ་གི་ཐབས་ཤེས་ག་རེ་བྱས་པ་རེད་ཟེར་ན། ད་དེ་བ་ལ་ཡ་ལུ་དི་ཡ་ན་གི་ཚོང་པ་དེ་ཚོ་དཔེ་མི་སྲིད་བཀའ་དྲིན་ཆེན་པོ་རེད། ལྡི་ལི་རེད། ད་ག་བ་ག་ས་ལ་ང་ཚོ་ཕྱིན་བྱས་དཀའ་ལས་ཚད་ལས་བརྒལ་བའི་དཀའ་ལས་ཅིག་དངོས་གནས་བརྒྱབ་ཡིན། དེ་ཚོ་ཚང་མ་ད་ལྟ་ཟེར་དུས་དཔེ་མི་སྲིད་ཡག་པོ་རེད་བསམ་གྱི་འདུག་ཞབས་ཕྱི་ཞུ་ཡག་ད་དེ་སོ་སོའི་གི་ད་མི་མང་གི་ཨ་ནི་ཡ་འདེམས་བསྐོ་བྱུང་ཚར་བའི་རྗེས་ལ་ད་དེ་ཚོང་པ་ལྷན་ཚོགས་ཀྱི་ད་སྐབས་དང་པོ་དེ་ད་མི་མང་གི་ཨ་ནི་སྤྱི་པའི་མི་ཅིག་ཆགས་ཚར་བ་རེད། དེ་སོང་ཙང་རྣམ་པ་ཚོ་ལ་ཞུ་གི་ཡོད་ད། རྩ་བའི་སོ་སོ་སྒེར་གྱི་ཡ་ཚོང་ཅིག་རྒྱག་དགོས་རེད། ད་ཚོང་དེ་ཕར་བཞག་བྱས་འདུག་བྱས་ནས་ཡ་ཨ་ནི་འགྲོ་བསྡད་པ་དེ་འདྲས་ང་རང་ཚོ་ཚང་མས་ཀྱི་ཨ་ནི་དེ་ལ་ཡ་ད་མ་རྩ་ཅིག་བཙུགས་དགོས་ཀྱི་ཡོད་དུས་ག་ལ་ག་བ་ག་ས་ལ་ཚད་ལས་བརྒལ་བའི་གི་ཨ་ནི་ང་ཚོ་དཀའ་ལས་བརྒྱབ་པ་ཡིན་བྱས་ནས་ཞུ་ཡ་ཡིན། གནས་ཚུལ་དངོས་ཡོད་རང་རེད། དེ་ག་ད་ག་ནང་བཞིན་གྱི་ད་དེ་ནས་ང་ཚོ་གི་ལོ་གཉིས་རིང་ག་ལ་ལྟ་ཚོད་བྱེད་ཡ་བྱས་ནས་བར་བརྒལ་གྱི་ཨ་ནི་ད་ལྟ་འགན་འཛིན་ལྷན་ཚོགས་ང་རང་ཚོ་ཚོང་པ་ལྷན་ཚོགས་ཀྱི་དབུས་ཚོང་པ་ལྷན་ཚོགས་དེ་ལོ་གཉིས་རིང་ག་ལྟ་ཚོད་བྱས་ནས་བཞག་གི་ཡིན་བྱས་ནས་ད་ག་འདྲས་བྱུང་གི་འདུག་གལ་སྲིད་ཡག་པོ་ཆགས་ཀྱི་འདུག་ན་ད་མུ་མཐུད་ནས་འགྲོ་ཡ་རེད། མི་འདུག་ན་ཡང་དེ་དུས་དུས་ཟིག་གི་ཟིག་གི་བྱེད་ཡ་རེད། དེ་ནས་ལོ་གཉིས་ནས་བར་བརྒལ་གྱི་ཨ་ནི་ད་ཚོགས་ཆུང་བྱས་ནས་བཞག་པ་རེད། ཨ་ནི་དེ་ནས་ཡག་པོ་ཞེ་དྲག་ཆགས་རེད། ཡག་པོ་ཆགས་དུས་ག་ལ་ད་དེ་ནས་ཨ་ནི་ད་ཡང་སླར་ཡང་ང་ཚོ་ཚང་མ་ལོ་ད་ཚོགས་འདུ་དེ་ལུ་དི་ཡ་ན་ལ་ཚོགས་པ་རེད། དེ་ཚོགས་འདུ་ཚོགས་དུས་ག་ལ་ད་མུ་མཐུད་ནས་ད་ལོ་གསུམ་གསུམ་གསུམ་གནས་ན་ཡག་པོ་འདུག་བྱས་ནས་བསྐྱར་དུ་ཡང་བསྐྱར་ཨ་ནི་ཡང་ས་གནས་ས་ཐོག་གི་ཚོགས་གཙོ་དང་ཨ་ནི་ཚོགས་མི་ད་རྒྱུན་ལས་ཚང་མ་ད་སོ་སོ་གི་མི་ད་གིན་གོང་དུ་ཞུས་པ་ནང་བཞིན་མི་ལྔ་ལས་མང་བ་དང་ཨ་ནི་གསུམ་ལས་མ་ཉུང་བ་ཅིག་ད་གང་བྱས་ཚོགས་བཅར་ལ་ཡར་ཕེབས་ཤོག་བྱས་ནས་ཨ་ནི་ང་རང་ཚོ་ད་ཚོང་པ་ལྷན་ཚོགས་དབུས་རྒྱུན་ལས་ཀྱིས་ད་འདུག་བྱས་ནས་ཡར་བཀའ་གསལ་བསྒྲགས་གནང་པ་ནང་བཞིན་ཧ་ཅང་མང་པོ་ཅིག་ཕེབས་སོང་ལུ་དི་ཡ་ན་ལ་ཡ། འདི་ནས་ད་ང་རང་ཚོ་ནང་ཁུལ་ལ་ཡ་ད་གྲོས་བསྡུར་དང་གྲོས་དེ་འདྲས་ཀྱི་མང་པོ་ཅིག་གི་ཨ་ནི་གྲོས་ཆོད་དེ་འདྲས་མང་པོ་བཞག་ཡོད་རེད། རྩ་བའི་ད་ཆ་ཚང་ཅིག་གི་ཨ་ནི་དེ་ནས་ཡ་དེའི་སྐབས་དེ་དུས་ད་ལོ་གཉིས་ཚང་པོ་རེད། དེ་ནས་ཡང་བསྐྱར་ཨ་ནི་ད་ལོ་གསུམ་གསུམ་གནས་ན་ཡག་པོ་འདུག་བྱས་བྱས་ཨ་ནི་ལོ་ཡང་བསྐྱར་ཡང་འོས་བླུགས་བྱས་ད་ཡང་ང་ཚོ་རང་འཇགས་དེ་འདུག་བྱས་ནས་ཡར་འཁེལ་བ་རེད། དེ་འདྲས་བྱས་ནས་ལོ་བརྒྱད་ཧྲིལ་ཧྲིལ་ཅིག་ད་གང་བྱས་ཡང་ནས་ཡང་བྱས་ནས་ད་ཞབས་ཕྱི་ཞུ་ཡག་གི་གོ་སྐབས་བཟང་པོ་དེ་འདྲས་ཅིག་ཐོབ་བྱུང་བྱས་ནས་ཞུ་ཡ་ཡིན་རྣམ་པ་ཚོ་ལ་ཡ། དེ་ནས་ཚད་ཀྱི་མ་རེད། ཨ་ནི་ང་རང་ཚོ་དེ་ཡ་མངའ་སྡེ་མངའ་སྡེ་ལ་ཡ་ད་ཐག་ཉེ་བ་ཉེ་བ་སུ་ཡོད་ན་ང་རང་ཚོ་ད་དེ་ཡ་འཐུས་མི་ཨ་ནི་ གཉིས་གཉིས་གསུམ་གསུམ་བྱས་མཉམ་པོ་མཉམ་པོ་ལ་ཨ་ནི་དེ་ནས་ཡར་སྐོར་སྐྱོད་ལ་ཡར་ཕེབས་པ་རེད། ས་གནས་ས་ཐོག་དགུན་ཁ་ལ་ཡར་ད་སོ་སོས་ཚོང་བཞག་དགོས་རེད་བ། དེ་ད་སྤྱི་པའི་མི་ཆགས་ཚར་བ་རེད་ང་ཚོ། དེ་བྱེད་དུས་ག་ལ་ཨ་ནི་སྐོར་སྐྱོད་ལ་ཡར་ཕྱིན། ཨ་ནི་ང་ཚོ་གི་ཚོགས་མི་འཛུལ་ཞུགས་གནང་མཁན་ཧ་ཅང་མང་པོ་བྱུང་སོང་། ཨ་ནི་ཚོགས་མི་ཡིན་ན་ད་ཚོགས་དངུལ་གཅིག་གི་ཡང་གཅིག་གི་ཕྲན་བུ་ཅིག་ཡ་ལག་འཁྱེར་དང་བྱས་བྱས་སོ་སོ་གི་ཨ་ནི་ཡ་ང་རང་ཚོ་ཚོང་པ་ལྷན་ཚོགས་ཀྱི་ཨ་ནི་ཚོགས་མི་ཡིན་ཟེར་དུས། ད་དེ་ནས་ང་རང་ཚོ་ཕ་གིའི་ལུ་དི་ཨ་ན་ཟེར་ས་དེ་ལ་ཡ་ཚོང་རྒྱག་ག་འགྲོ་དུས་ག་ལ་ཨ་ནི་ཚོང་པ་ཚོ་གི་ཡིན་ནས་ཨ་ནི་ང་ཚོ་གི་དབུས་ཚོང་པ་ལྷན་ཚོགས་ཀྱི་ཨ་ནི་ལག་འཁྱེར་དེ་ཡོད་ན་ཨ་ནི་བུ་ལོན་བཏང་ཡ་བྱས། འདི་མེད་ན་མ་བཏང་པ་འདི་འདྲའི་འདྲ་པོ་བྱས་གནང་བསྡད་ཀྱི་འདུག་ས། དེ་འདྲའི་ཅིག་གི་ཨ་ནི་ད་དཔེ་མི་སྲིད་ཀྱི་ཨ་ནི་གང་བྱས་ཡག་པོ་ཞེ་དྲག་ཆགས་པ་རེད། ཨ་ནི་དེ་ནས་ལོ་གསུམ་ལོ་གཉིས་བར་བརྒལ་གྱི་ལོ་གཉིས་ཚང་པ་དེ་ལོ་གསུམ་ཡང་བསྐྱར་བསྐོས་པ་རེད། ལོ་གསུམ་ཕེབས་ཚར་དུས་ཡང་བསྐྱར་ལོ་གསུམ་རང་འཇགས་བསྐོས་བྱས། འདི་ནང་ནས་གཉིས་གསུམ་ཞིག་ཕེབས་མ་སོང་མ་གཏོགས་རང་འཇགས་རང་རེད། གཉིས་གསུམ་གསར་པ་ཕེབས་པ་རེད། ད་ཡིན་ནའི་དེ་ནས་ང་ཚོ་མུ་མཐུད་ནས་གྲོས་ཆོད་བཞག་བྱས། ད་དེ་ཏུས་ཏུས་ཏུས་ལ་ཐེངས་མ་གཉིས་ཀྱི་རྗེས་ལ་ཨ་ནི་བླུག་ཆོག་གི་མེད་བྱས་ནས་དེ་འདྲའི་ང་རང་ཚོ་གི་གྲོས་ཆོད་བཞག་ཡོད་རེད། འོ་དེ་གཞིར་བཟུང་གིས་ད་ད་ལྟ་ཕལ་ཆེར་སྐབས་གཉིས་པ་ལ་ཕེབས་ཀྱི་ཡོད་ན་གསུམ་པ་ཕེབས་ཀྱི་ཡོད་ན། ད་ད་ལྟ་ང་ཚོ་དེའི་གོང་དུ་ཡ་རྣམ་པ་ཚོ་ལ་ཡ་སྐུ་པར་ཕུལ་བ་དེ་ད་ལོ་བརྒྱད་པ་མཐའ་མ་དེ་རེད། ད་སྐབས་དེ་དུས་སྐབས་ལ་ཨ་ནི་ང་ཚོ་དཔལ་ལྡན་ད་ང་རང་ཚོ་གི་སྲིད་སྐྱོང་སྐབས་དེ་དུས་ཨ་ནི་ཁོང་ཡ་སྐུ་མགྲོན་གཙོ་བོ་ལ་ཡ་གདན་འདྲེན་ཞུས། ཨ་ནི་ད་ག་ནང་བཞིན་གྱི་ཚོང་པའི་གི་ད་ལྟ་ད་ལུ་དི་ཨ་ན་གི་ད་ཚོང་པ་གི་ཁོ་རང་ཚོ་ཡིན་ནའི་འདི་ནང་ལ་ཚོགས་ཆུང་ཡོད་རེད། དེ་གི་ཚོགས་གཙོ་ན་བིན་ད་དེ་འདྲ་མང་པོ་ཅིག་ཕེབས་ཡོད་རེད། རྒྱབ་ལོགས་ལ་གཟིགས་ཀྱི་འདུག་ཨ་རྣམ་པ་ཚོ། འོ་དེ་འདྲས་བྱས་བྱས་ནས། ད་དེ་སོ་སོའི་སྒེར་གྱི་ཚོང་གི་ཡིན་ན་ལས་མཉམ་པོ་ལ་ཡ་སྤྱི་པའི་གི་མི་ཅིག་ཆགས་བྱས་ཞབས་ཕྱི་ཞུ་ཡག་གི་གོ་སྐབས་བཟང་པོ་ཞེ་དྲག་ཐོབ་ཡོད་རེད། ལོ་8་ཧྲིལ་ཧྲིལ་ཅིག་ཞབས་ཕྱི་ཞུས་པ་ཡིན། ད་ག་ནང་བཞིན་གྱི་ཨ་ནི་ང་རང་ཚོ་གོང་ས་མཆོག་སྐུ་དྲིན་གྱིས་ཧ་ལས་པའི་གི་ད་ཚོང་པ་ད་ལ་ལ་ཟེར་གྱི་འདུག་བ། ཁོ་རང་ཚོ་ཡིན་ནའི་བོད་པ་ལ་ཡིད་ཆེས་ཧ་ལས་པའི་གི་ཡིད་ཆེས་དེ་འདྲ་ཡོད་རེད། ཤོག་གུ་དཀར་པོ་ཅིག་ལ་ཡ་མཚན་རྟགས་ཤིག་བརྒྱབ་པ་ཡིན་ན་ད་འདི་ལ་ཡ་བུ་ལོན་སྤྲད་ཀྱི་ཡོད་རེད། ག་ཚོད་དགོས་དགོས་ཅིག་ད་འདི་ཡང་ད་ག་པ་ག་སྤྲད་ཀྱི་མ་རེད་བ། སྐབས་རེ་སྐབས་རེ་ད་ངེད་ཀྱི་མིང་ལ་ཡ་ཕ་གིའི་ཀྲི་ཆོས་སྒྲོན་ཟེར་གྱི་རེད། ཁོང་ཚོ་ཚོང་པ་གི་ཀྲི་ཆོས་སྒྲོན་གྱི་མིང་ལ་ཡ་ཅིག་ལ་མིང་ལབ་པ་དང་ལམ་སང་སྤྲད་མཁན་ཅིག་ད་ང་རང་ཡིན་ནའི་དངོས་གནས་ཁོ་རང་གི་ད་ལྟ་བར་དུ་རྣམ་པ་ཚོ་ལ་ཡ། དངོས་གནས་ཁོ་རང་གི་སོ་སོ་གི་ཚོང་རེད། ཚོང་རྒྱག་གི་ཡོད་རེད་དེ། ཚོང་རྒྱག་ནས་ལས་སོ་སོ་དེ་ནས་ཡ་ང་ཚོ་ཚོང་པ་ལྷན་ཚོགས་ནང་ནས་ཚོང་པ་ད་ལྟ་ཚོང་པ་ལྷན་ཚོགས་མ་རེད། ད་དགོངས་དག་ཚོང་པ་ད་ལྟ་ད་ལུ་དི་ཨ་ན་གི་ཚོང་པ་ཡོད་རེད་པ། ང་ཚོ་ཅ་ལག་ཉོ་ས་ཚོང་པ་དེའི་རྩ་ནས་བུ་ལོན་ཚང་མ་ལེན་དགོས་བྱེད་ཀྱི་ཡོད་རེད། ལེན་དགོས་ཀྱི་ཡོད་རེད། ལེན་ནས་ལས་སྤྲད་དུས་ག་ལ་ཏག་ཏག་དུས་ཚོད་མ་འགྱངས་པར་སྤྲད་དགོས་ཀྱི་ཡོད་རེད། དེ་འདྲའི་གི་ཨ་ནི་སོ་སོ་གི་དྲང་པོ་བདེན་པ་ཅིག་ད་དངོས་གནས་གོང་ས་མཆོག་གི་སྐུ་དྲིན་ང་རང་ཚོ་གི་ད་བོད་པ་ཅིག་གི་ཡིན་དུས་ག་ལ་དྲང་པོ་བདེན་པ་དེ་ག་དུས་ཡིན་ནའི་བརླག་རྒྱུ་ཡོད་མ་རེད་ཟེར་ནས་དུས་དང་རྣམ་པ་ཀུན་ཏུ་ཞུ་གི་ཡོད། བུ་ལོན་ལེན་ས་ལ་ལེན། ཕར་སྤྲད་ས་ལ་སྤྲད། ད་ད་ལྟ་བར་དུ་དངོས་གནས་ཁོ་རང་ཨ་ན་གཅིག་ཟེར་མཁན་དེ་སུ་གཅིག་ལ་ད་དུང་ཕ་གིར་ཡ་ཚོང་པའི་རྩ་ནས་ཡ་ཏོག་ཙམ་ལེན་ཡ་ཡོད་ད་ཚུ། འོ་དེ་འདྲའི་འདྲ་པོ་ཅིག་མ་གཏོགས་ཅིག་གི་དུས་ཚོད་ཏག་ཏག་ལ་ཡ་དངུལ་སྤྲད་དུས་ག་ལ་ཨ་ནི་མི་གིས་ན་ཚང་མས་ཀྱི་ཡིད་ཆེས་བྱས། ཤོག་གུ་དཀར་པོ་ཅིག་ལ་མཚན་རྟགས་བརྒྱབ་ན་འགྲིག་ཚར་རེད། མིང་ཅིག་འཁྱེར་བ་དང་ཀྲི་ཆོས་སྒྲོན་གྱི་ཨ་ནི་ང་འདི་འདྲ་བྱས་ནས་བཏང་སོང་ལབ་ཡིན་ན་ལམ་སང་སྤྲད་ཀྱི་འདུག་བ། ཨ་ནི་ངའི་མིང་ལ་ཡ་སུ་གཅིག་ལ་བུ་ལོན་མ་སྤྲད་རོགས་བྱེད། ང་འགན་འཁྱེར་གྱི་མེད་བྱས་ནས་བཤད་ཀྱི་ཡོད། དཔེ་མི་སྲིད་ཀྱི་ཨ་ནི་ཡིད་ཆེས་བློ་གཏད་ཡོད་བྱས་ནས་ཞུ་ཡ་ཡིན་ད། འོ་དེ་འདྲ་ཡིན་དུས་ཧ་ཅང་གི་བཀའ་དྲིན་ཆེན་པོ་རེད། དེ་གས་ང་རང་ཚོ་ཚང་མ་ལོ་ད་དེ་གོང་ས་མཆོག་ཐུགས་རྗེ་བཀའ་དྲིན་གྱི་རེད། གདོང་པ་འདི་ལ་ལྟ་ནས་ང་རང་ཚོ་གི་ཚོང་རྒྱབ་ས་གི་ས་ཆ་ལ་ཡིན་ནས། རྒྱ་གར་ཨ་ནི་ད་ལྟ་ངས་གོང་དུ་ཕལ་ཆེར་བཤད་ཡིན་ན་མེད་ན་དྲན་གྱི་མི་འདུག་རྒྱ་གར་གྱི་ཚོང་པ་མང་པོ་ཞེ་དྲག་ཡོད་རེད་ཕ་གིར། ཨ་ནི་ད་ལྟ་གི་སུ་ཊར་བཙོང་མཁན་ད་དེ་འདྲའི་གི་རྒྱ་གར་གྱི་ཚོང་པ་གཅིག་ལས་གཅིག་རྩིས་ཀ་ཚོང་ཁང་ཚོ་གི་གཏན་འཇགས་ཡོད་དེ་ངས་དེ་འདྲ་ཡོད་རེད་དེ། དེ་ནས་མ་ཉོ་བ་བྱས་ང་རང་ཚོ་དེ་ནས་ཡ་ཆེད་མངགས་ཉོ་ག་ཡོང་གི་རེད། ད་ག་ཅིག་གི་ཡིད་ཆེས་ཡོད་རེད། ཨ་ད་ག་ནང་བཞིན་གྱི་ད་གདོང་པ་འདྲ་པོ་འདྲ་པོ་དེ་འདྲའི་ད་ནེ་པ་ལི་ཡིན་ནའི་དེ་འདྲའི་གདོང་པ་དེ་འདྲའི་འདྲ་པོ་ཡོད་རེད་དེ། ད་ཁོ་རང་ཚོ་གི་གདོང་པ་འདྲ་པོ་ཡོད་ནའི་དེ་ནས་ཉོ་གི་མི་འདུག་ཟེར་ནས་དེ་འདྲའི་གི་སྐད་ཆ་བྱུང་སོང་། ཕྱིས་སུ་ཨ་ནི་ཕྱུ་པ་གོན་བྱས་འོ་དེ་འདྲས་བྱེད་ཡ་དེ་འདྲ་བྱུང་བ་རེད། ད་དེ་ཚང་མ་ང་རང་ཚོ་བོད་པ་ཡིན་པའི་ཆ་ནས་ང་རང་ཚོ་ཚང་མ་ལོ་ལ་ཁྱད་ཆོས་ཅིག་ད་དུས་དང་རྣམ་པ་ཀུན་ཏུ་གོང་ས་མཆོག་གི་སྐུ་དྲིན་རེད། དྲང་པོ་བདེན་པ་དེ་དགོས་ཡ་ཧ་ཅང་གལ་ཆེན་པོ་རེད། ད་ག་ནང་བཞིན་གྱི་བཟང་སྤྱོད་ཡ་རབས་དེ་དགོས་ཡ་ཧ་ཅང་གལ་ཆེན་པོ་རེད། བཟང་སྤྱོད་དགོས་ཀྱི་ཡོད་རེད། སོ་སོ་གི་མི་གཅིག་ལ་ཡིན་ནའི་མགོ་སྐོར་གཡོ་ཡ་གི་བསམ་བློ་དེ་རྩ་བ་ཉིད་ནས་བཏང་ཡ་ཡོད་མ་རེད། དེ་འདྲ་ཕལ་ཆེར་ང་རང་ཚོ་བོད་པའི་ནང་ལ་ད་ཉུང་ཉུང་ཡིན་འགྲོ་བསམ་གྱི་འདུག་རྩ་བའི་གི་དཔེ་མི་སྲིད་ཀྱི་ང་རང་ཚོ་ད་དེ་ཡ་བཙན་བྱོལ་ནང་ལ་ཡ་སོ་སོའི་གི་སྒེར་གྱི་ལྟོ་གོས་འཚོལ་ས་དེ་ད་སུད་ཚོང་དེ་དྲང་པོ་བདེན་པ་གི་ལམ་ལ་འགྲོ་བྱས་མི་རྩ་ནས་ཡ་དངུལ་བུ་ལོན་ལེན་ས་ལ་ཕར་སྤྲད་ས་ལ་སྤྲད་པ་ཡིན་ན། ཨ་ནི། སོ་སོ་དངོས་གནས་ཁོ་རང་གི་དཀའ་ངལ་གང་ཡང་མི་འདུག་བ། ཡག་ཐག་ཆོད་རེད། འོ་དེ་འདྲས་ཀྱི་རྣམ་པ་ཚོ་ལ་དེ་རིང་ཨ་ནི་ཞུ་སྙིང་བྲོ་སོང་། དེ་ཡིན་དུས་ག་ལ། ང་རང་ཚོ་ཚང་མ་ལོ། ཨ་ནི་ག་རེ་ཞུ་དགོས་རེད་ད། ད་ལྟ་འདི་གོང་དུ་ཞུས་པ་ནང་བཞིན་རེད། ལས་ཀ་ག་རེ་ལས་པ་ཡིན་ནའི་ལས་གང་བྱས་མི་ཚང་མ་དང་མཐུན་ལམ་དགོས་ཡ་ཅིག་དང་། ད་ག་ནང་བཞིན་གྱི་ཨ་ནི་ས་ག་པར་འགྲོ་ན་ལས་ད་གང་བྱས་ས་གནས་ས་ཐོག་ལ་ཡིན་ནའི་ཅིག་ས་ཆ་ཞུ་དགོས་རེད། ག་པར་ཡིན་ནའི་ཅིག་གི་ཁྲོམ་ས་ཅིག་ཞུ་དགོས་རེད། དེ་འདྲའི་ཕར་ཚུར་ག་པར་ཡིན་ནའི་ལས་ཅིག་གི་མཐུན་ལམ་གྱི་ཐོག་ནས་ཡ་ཚང་མ་ལ་མཐུན་བསྡད་མཁན་ཅིག་ཡིན། འོ་དེ་འདྲའི་ཅིག་གི་རྣམ་པ་ཚོ་ལ་ད་རེས་ཡ་ཅིག་ཞུས་ན་དྲན་སོང་། དེ་ཡིན་དུས་གང་ལ་ཨ་ནི་སོ་སོའི་གི་སྒེར་གྱི་ད་སྟོད་གོས་ཟེར་ན་མི་འདུག་དགུན་ཁ་ལ་སྐབས་རེ་སྐབས་རེ་ད་ཚོང་རྒྱག་ག་འགྲོ་གི་ཡོད་རེད། འོ་དེ་ཚོང་རྒྱབ་པའི་གི་དེ་ད་སོ་སོའི་སྒེར་གྱི་སྟོད་གོས་ཅིག་རེད་བསྡད་ཀྱི་ཡོད་རེད། དེ་ཡིན་ནའི་སྟོད་གོས་ཕར་བཞག་བྱས་སྤྱི་པ་གི་མི་ཅིག་ཆགས་བསྡད་ཡོད་ཟེར་ནས་ཞུ་ཡ་དེ་ཡིན། ད་ད་ལྟ་བསམ་བློ་བཏང་དུས་གང་ལ་གོང་དུ་རྣམ་པ་ཚོ་ལ་ཡ་པར་སྐུ་པར་ཕུལ་བ་དེ་ད་གུས་མོ་ང་རང་ལ་མེད། དེ་ངས་ད་ལྟ་ང་རང་ཚོ་རྒྱལ་ཡོངས་དབུས་ཚོང་པ་ལྷན་ཚོགས་ཀྱི་དེ་ཡ་ནས་ད་ལྟ་དེ་ནས་ངོ་དེབ་རེ་ག་རེ་གཅིག་བརྒྱུད་ནས་རག་སོང་། ཨ་ནི་རྣམ་པ་ཚོ་ལ་ཡ་དེ་ཕུལ་བ་ཡིན་ན་ཡང་ཁ་སྟོང་པ་བཤད་བསྡད་པ་ཡིན་ན་ཁོ་ཁ་ཚིག་རེས་གཟའ་ཉི་མ་གཉིས་གསུམ་སྔོན་ལ་ཡ་རྣམ་པ་ཚོ་ལ་ཡ་མི་ཚེ་གི་ནང་ནས་སོ་སོ་གི་བོད་སྤྱི་པའི་གི་ཨ་ནི་ཐོག་ལ་ཡ་ཞབས་ཕྱི་ག་འདྲ་ཞུས་མེད་དམིགས་བསལ་གྱི་རྩ་དོན་ཐོག་ལ་རེད། ད་ད་ལྟ་དེ་རྩ་བའི་གི་ཚོང་པ་ལྷན་ཚོགས་ཟེར་མཁན་དེ་སོ་སོ་གི་སྒེར་གྱི་ཚོང་རེད། དེ་ཡིན་ནའི་སྒེར་གྱི་ཚོང་དེ་ཕར་བཞག་བྱས་སྤྱི་པའི་གི་མི་ཅིག་ཆགས་ནས་ལོ་8་ཧྲིལ་ཧྲིལ་ཅིག་འདུག་བྱས་ནས་ཞབས་ཕྱི་ཞུ་ཡག་གི་གོ་སྐབས་བཟང་པོ་ཅིག་ཐོབ་བྱུང་བྱས་རྣམ་པ་ཚོ་ལ་ཡ་ཨ་ནི་ཡང་པར་སྐུ་པར་དེ་མ་ཕུལ་ན་ཁ་ནས་བཤད་བསྡད་པ་དེ་ད་ཤ་ད་དྲ་རྒྱ་གི་བརྒྱུད་ལམ་ནས་ཡིན་དུས་གང་ལ་ཚང་མ་ལོ་གཅིག་ལས་གཅིག་ཁ་བདེ་བ་ཡོད་རེད་གསུངས་གནང་གི་འདུག་ཨ། རྣམ་པ་ཚོ་གོ་དེ་འདྲ་རེད། དེ་ཡིན་དུས་གང་ལ་ད་རྣམ་པ་ཚོ་ལ་ཡ་དུས་དུས་ཅིག་འདུག་བྱས་ནས་ཡ་ད་ག་ཚོད་སྔོན་མའི་ཉི་མ་གཉིས་སུ་སྔོན་ལ་ཅིག་གི་ཞུས་ཤོག་ད་རེས་ཅིག་གི་དེ་ཡ་ཚོང་པ་དང་སྦྲགས་བྱས་རྣམ་པ་ཚོ་ལ་ཡ་ཞུས་ཡོད། ད་ང་རང་ཚོ་སོ་སོ་ད་ལྟ་གི་དུས་ཚོད་དེ་ལ་ཡིན་ནའི་ཧ་ཅང་གི་སྐལ་བ་བཟང་པོ་ཅིག་རེད་བསམ་གི་འདུག་ད་ད་ལྟ་དེ་ཡ་མི་ཚེ་གི་ཧྲིལ་པོ་གི་སོ་སོ་གི་ཁ་མར་ལོག་ནས་བལྟས་པ་ཡིན་ན་ལས་དངོས་གནས་ཁོ་རང་གི་མི་མང་དེ་གའི་དེ་བཀའ་དྲིན་ཆེན་པོ། སོ་སོ་ས་གནས་ས་ཐོག་གི་ཡོད་པའི་མི་མང་དེ་གའི་བཀའ་དྲིན་ལ་ཨ་ནི་ད་དེ་འདྲའི་གི་སྤྱི་པའི་ཞབས་ཕྱི་ཞུ་ཡག་གི་གོ་སྐབས་བཟང་པོ་མི་མང་གི་བཀའ་དྲིན་རེད་བ། ཡིད་ཆེས་བློས་གཏད་བྱས་བྱས་ནས་ཡ་ཨ་ནི་ད་དེ་འདྲ་བྱས་ནས་བསྐོས་གནང་གི་ཡོད་རེད་མ་གཏོགས་ང་བསྡད་ཀྱི་ཡིན་ཟེར་ས་དེ་གས་ཡོད་མ་རེད། ད་འདི་ཚང་མ་གཅིག་གི་མི་མང་གི་ཡིད་ཆེས་བློས་གཏད་ཐོག་ནས་འདེམས་བསྐོ་གནང་གི་ཡོད་རེད་མ་གཏོགས་སུ་གཅིག་དང་བླངས་ཐོན་བྱས་ང་འདི་བཞག་རོགས་བྱེད་ཟེར་མཁན་ཡོད་མ་རེད། བཞག་ཡ་བཞག་གི་མ་རེད་བ། འོ་དེ་འདྲ་ཅིག་རེད། གསལ་པོ་ཞུ་གི་ཡོད་རྣམ་པ་ཚོ་ལ་ཡ། དེ་ཡིན་དུས་ང་རང་ཚོ་གི་དེ་ཡ་ཞལ་རས་བྱེད་ཀྱི་ཡོད་མ་རེད། དྲ་རྒྱ་གི་བརྒྱུད་ལམ་ནས་ཡིན་ནའི་ང་རང་ཚོ་ཚང་མ་ལོ་དེ་ལ་ཡ་གཅིག་གིས་གཅིག་ལ་ཡ་ཕན་སེམས་དང་གཅིག་ག་རེ་ཡིན་ནའི་ང་རང་ཚོ་ད་བོད་ཀྱི་ང་རང་ཚོ་བོད་པ་ཡིན་ཅེས་ཙམ་པོ་གི་དེ་ཡ་ལུང་པ་ཡོད་མ་རེད། དེ་ཡིན་ནའི་ལས་གནད་འགག་ཆེ་དེ་ང་རང་ཚོ་མི་རིགས་ཀྱི་སྐད་ཡིག་རེད། ཆོས་དང་རིག་གཞུང་རེད། དེ་ཚོ་རྩ་བརླག་མ་འགྲོ་ཡ་ཆེད་དུ་དྲ་རྒྱ་གི་བརྒྱུད་ལམ་ནས་ཚོགས་པ་དེ་བཙུགས་བྱས་ད་གང་བྱས་མཉམ་ཞུགས་གནང་གི་ཡོད་རེད་བ། དེ་འདྲ་ཡིན་དུས་དྲ་རྒྱ་གི་བརྒྱུད་ལམ་ནས་ང་ཚོ་སུ་གཅིག་ཞལ་རས་བྱེད་ཀྱི་ཡོད་མ་རེད། དེ་ཡིན་ནའི་བོད་པ་ཙམ་ཟེར་ཅིག་ཚང་མ་གཙང་མ་གཙང་རྐྱང་ཅིག་དེ་ན་ཡོད་བསྡད་པ་རེད། ཡིན་ནའི་ཏོག་ཙམ་ཅིག་ལ་ཡ་འགྲིག་མ་འགྲིག་བྱེད་དུས་ལམ་སང་ད་ག་ལ་ཨ་ནི་མ་ཉེས་ཁ་གཡོག་ད་ཅིག་མི་དཀར་པོ་ལ་ལམ་སང་ཞྭ་མོ་ནག་པོ་གཡོག་ཆོག་ཆོག་བྱས་པས་ན་ཁོ་གང་ཟག་དེ་ལ་ཡ་གཡོག་ས་དེ་ལ་རྩ་བ་ཉིད་ནས་ཁྱད་པར་ཆགས་ཀྱི་མ་རེད་རྣམ་པ་ཚོ། འོ་དེ་རྣམ་པ་ཚོ་སོ་སོ་རང་གི་ཨ་ནི་མ་རྣམ་འགྱུར་དང་ཀུན་སློང་བསྟན་བསྡད་པས་ན་དེ་ལ་དག་གི་མ་རེད། ལས་རྒྱུ་འབྲས་ཡིན་ནའི་ལས་བརྩི་དགོས་ཀྱི་ཡོད་རེད་ཟེར་ག་ཚོད་སྔོན་མ་ཞུས་པའི་ད་ལྟས་ཞུ་གི་ཡོད། དེ་ཚོ་ཕན་ཐོགས་ཅི་ཡོད་མ་རེད། ད་འདི་ནང་ལ་ཡ་ག་རེ་ག་རེ་གི་ཨ་ནི་ཡ་ཨ་ནི་གང་བྱུང་མང་བྱུང་མ་ཉེས་ཁ་གཡོག་དེ་འདྲ་ཨ་ནི་པར་རིས་སྒང་ལ་གང་བྱུང་མང་བྱུང་བྲིས། ད་ག་ནང་བཞིན་སྒྲ་སྒམ་དེ་འདྲ་བཟོས། དེ་ཚོ་ལ་ཡ་བཀའ་མོལ་མགོ་དང་གཞུག་ཆ་ཚང་གཏུབ། བཀའ་མོལ་མགོ་དང་གཞུག་དེ་ཚོ་གཏུབ་བྱས་ཨ་ནི་སྒྲ་སྒམ་དེ་འདྲ་བཟོས། ད་ག་ནང་བཞིན་གྱི་ཨ་ནི་མི་རྒྱུ་ནི་ད་ལྟ་བར་དུ་བྲིས་མྱོང་མེད་པ་དེ་འདྲ་སྐད་ཆ་ཚིག་གཅིག་བཤད་མྱོང་མེད་པ་དེ་འདྲ་ངོ་མ་ཤེས་པ་དེ་འདྲ་གི་པར་རིས་ཡར་སྦྱར། དེ་ཚོ་གནང་སྟངས་རྒྱུན་ནས་ཡག་པོ་མ་རེད། དེ་འདྲའི་མ་གནང་རོགས་གནང་། རྩ་བའི་གི་མོ་ང་རང་ངོས་ནས་ཡིན་ན་འགྱོད་པ་སྤུ་ཙམ་མི་འདུག་ད་ད་རེས་དེ་ལ་ཡ་གཙོ་བོ་དེ་ཨ་ནི་མི་མང་སོ་སོའི་གི་ས་གནས་ས་ཐོག་ལ་བསྡད་པའི་གི་མི་མང་དེ་ག་ལ་ཡ་ཨ་ནི་བཀའ་དྲིན་ཆེ་བྱས་ནས་ཞུ་གི་ཡོད། དུས་དང་རྣམ་པ་ཀུན་ཏུ་མི་མང་གི་བཀའ་དྲིན་རེད། ད་སོ་སོ་ལ་ཡ་སྤྱི་པའི་གི་ཞབས་ཕྱི་ཞུ་ཡག་གི་གོ་སྐབས་དེ་གནང་མཁན་མི་མང་རེད་བ། མི་མང་བཀའ་དྲིན་རེད། ད་ནང་བཞིན་གྱི་ཚོང་པ་ལྷན་ཚོགས་ཡིན་ནའི་ལས་མི་མང་བཀའ་དྲིན་རེད། ཚང་མ་མི་མང་ཚང་མས་གི་དེ་ཡ་བསྐོས་གནང་གི་ཡོད་རེད། ད་ནང་བཞིན་གྱི་དྲ་རྒྱ་གི་བརྒྱུད་ལམ་ནས་ཡིན་པ་ཡིན་ནའི་ད་འདི་ནང་ལ་ཡ་བསམ་གྱིས་མི་ཁྱབ་པ་དགེ་བའི་བཤེས་གཉེན་རེད། བཀའ་དྲིན་ཅན་གྱི་མཁྱེན་རྒྱ་ཡངས་པ་རྒན་ལགས་འདི་ནང་ལ་ཐ་ན་ང་རང་ཚོ་ཚོགས་མི་ཚང་མ་ཧ་ཅང་གི་ད་ཁ་སང་ཉེ་ཆར་ཟུར་ལ་ཞེ་དྲག་མང་པོ་ཕེབས་ཡོང་གི་འདུག་ཧ་ཅང་གི་འདི་རྩ་བ་ཉིད་ནས་ཡིད་ཆེས་མེད་ཟེར་ནས་འོ་དེ་འདྲའི་གསུང་གནང་གི་འདུག་ཚོ་རྒྱབ་སྐྱོར་གནང་བ་ཐུགས་རྗེ་ཆེ། དམིགས་བསལ་གྱི་ད་ལྟ་འདི་ལ་ཡ་རྣམ་པ་ཚོ་ཞུ་ཡ་ཅིག་ལ་ང་རང་ཚོ་ད་དྲ་རྒྱ་བརྒྱུད་ལམ་ནས་འགོ་དང་པོ་དེ་ཡ་པར་རིས་དེ་འདྲའི་སྒང་ལ་ཡ་འདྲ་མི་འདྲ་མ་ཉེས་ཁ་གཡོག་བཟོས་གནང་མཁན་དེ་གི་ད་ད་ལྟ་བོད་རྒྱལ་ལོ་ ཚོགས་པ་ནང་ལ་འོ་དེ་འདྲས་བྱས་ནས་སླེབས་པ་རེད། དེ་ཡིན་ནའི་བོད་རྒྱལ་ལོ་ཚོགས་པ་ལ་ཞུ་ཡ་ཅི་མེད་ད། ཚོགས་པ་དེ་གས་ལ་ཞུ་ཡ་ཅི་རྩ་བ་ཉིད་ནས་མེད། གང་ཟག་མི་སྣ་གཅིག་གིས་བཟོས་བསྡད་ཀྱི་ཡོད་རེད། དེ་ཡིན་ནའི་ད་ལྟ་དེ་ཡང་བོད་རྒྱལ་ལོ་ཚོགས་པའི་གི་ཚོགས་གཙོ་བསྟན་འཛིན་ལུང་རྟོགས་ལགས་མཆོག་གིས་དངོས་གནས་ཁོ་རང་གིས་དཔེ་མི་སྲིད་ཀྱི་ཨ་ནི་ང་ལ་ཡང་བཀའ་མོལ་འདི་ཚོ་འབྱོར་སོང་། དེ་འདྲའི་མི་སྣ་དེ་འདྲ་གི་སྐད་ཡོང་གི་འདུག་ཁོང་གིས་ཁོ་རང་ཁོང་གི་ཚོགས་པ་ལ་ཡང་སྟངས་འཛིན་གནང་བྱས་དེ་འདྲའི་མ་ཉེས་ཁ་གཡོག་དེ་འདྲ་མ་གནང་ན་ཡག་པོ་ཡོད་རེད་བྱས་ནས་རྩ་བ་ཉིད་ནས་དེ་འདྲ་མ་རེད་བྱས་ནས་ཁོང་ཡིན་ནའི་ད་ཆ་ཚང་གིས་མཁྱེན་གྱི་འདུག་ཨ། དྲང་པོ་བདེན་པ་སུ་གནང་མཁན་ཡིན་ན་འདི་གི་དྲང་པོ་བདེན་པ་གི་རྒྱབ་སྐྱོར་གནང་གི་ཡོད་རེད། མཁྱེན་གྱི་ཡོད་རེད། ད་ལྟ་བར་དུ་ཁོང་ཡིན་ནའི་དྲང་པོ་བདེན་པ་ཅིག་ཐོག་ལ་ད་ཐད་ཀྱི་ཡོད་དུས་ག་ལ་དྲང་པོ་བདེན་པ་སུ་རེད་དང་རེད་མ་རེད་འདི་མཁྱེན་གྱི་ཡོད་རེད་བ། དེ་སོང་ཙང་འདི་རྩ་བ་ཉིད་ནས་དེ་འདྲའི་གནང་ན་ཡག་པོ་མ་རེད་ཅེས་ནས་སྟངས་འཛིན་གནང་ཤག་ད་ག་ནང་བཞིན་གྱི་ཨ་ནི་དེའི་ཐོག་ལ་ཡ་ག་རེ་གི་དོགས་པ་རྣམ་རྟོག་ཡོད་ན་ང་ལ་ཡ་ཨ་ནི་ཐད་ཀར་སྐད་ཆ་དྲིས་ཤོག་ཅེས་ནས་གསུངས་གནང་ཤག་འདི་ལ་ངས་དམིགས་བསལ་གྱི་བསྟན་འཛིན་ལུང་རྟོགས་ལགས་ལ་ཡ་ཐུགས་རྗེ་ཆེ་ཞུ་གི་ཡོད་ད། ད་ག་ནང་བཞིན་གྱི་ང་རང་ཚོ་གི་ད་དྲ་རྒྱ་བརྒྱུད་ལམ་ནས་ཚོགས་པ་མང་པོ་ཅིག་གིས་ད་ཚོགས་པ་ཧ་ལས་པ་མང་པོ་ཅིག་བཙུགས་གནང་གི་ཡོད་རེད། ཚོགས་པ་བཙུགས་གནང་མཁན་ཚོ་གི་སོ་སོའི་དམིགས་ཡུལ་དེ་བཟང་པོ་ཅིག་འཁྱེར་བྱས་ཚོགས་པ་ཅིག་བཙུགས་གནང་གི་ཡོད་རེད། དེ་ཡིན་ནའི་ལས་ང་རང་ཚོ་དགོངས་པ་ཡག་པོ་ཅིག་བཞེས་པ་ཡིན་ན་ཚོགས་པ་ནང་ལ་ཡ་མི་སྣ་དེ་གི་ད་ང་རང་ཚོ་ཕྱོགས་གང་ཅི་ནས་ཆབ་སྲིད་ཀྱི་ཐོག་ལ་ཡ་མཐུན་མ་མཐུན་ཏོག་ཙམ་ཏོག་ཙམ་ཡོང་གི་ཡོད་རེད། དེ་ཡིན་ནའི་སོ་སོའི་གི་ཨ་ནི་མ་མཐུན་ས་དེ་ལ་ཡ་ཚིག་རྩུབ་པོ་དང་། ཚིག་ཨ་ནི་བཙོག་པོ་དེ་འདྲའི་སྡུག་ཅག་དེ་འདྲའི་གསུང་གི་འདུག་བ། ཐ་ན་ད་དབུ་ཁྲིད་དེ་གས་ལ་ཡ། འདི་གསུང་དུས་ག་ལ་འོ་འདི་ང་རང་མ་མཐུན་པ་དེ་ལ་ཁོ་རང་གིས་འདི་འདྲ་བྱས་ནས་ཚིག་རྩུབ་པོ་དེ་འདྲ་གསུང་ན་འོ་དེ་འདྲ་དགོས་འདུག་བསམ་བྱས་ཨ་ནི་ཁ་ཁ་ཞུ་གི་འདུག་བ། འདི་ཚོ་ནོར་གི་ཡོད་རེད་ད། ཕྱོགས་གཉིས་ཆ་ནས་ཞུ་གི་ཡོད། ནོར་གི་ཡོད་རེད། དེ་འདྲས་ཀྱི་ཚོགས་པ་མང་དག་ཅིག་ཡོད་རེད། དེ་འདྲས་བྱས་པས་ན་སོ་སོའི་རྐང་པ་ལ་སོ་སོ་སྟ་རེ་གཞུ་གི་ཡོད་རེད། དེ་འདྲས་མ་གནང་ན་ཡག་པོ་ཡོད་རེད། དེ་འདྲས་ཀྱི་ཨ་ནི་ང་རང་གི་ད་དེ་དབུ་ཁྲིད་མ་དགའ་ས་དེ་ལ་ཁོ་རང་གི་དཔེ་མི་སྲིད་ཚིག་རྩུབ་པོ་ལབ་འདུག་ཨ། དཔེ་མི་སྲིད་ཀྱི་ཨ་ནི་ཁ་བཏང་བྱས་དེ་འདྲས་ཀྱི་ཚིག་སྡུག་ཅག་དེ་འདྲས་བེད་སྤྱོད་བཏང་གི་འདུག་ཨོ་དགོས་འདུག་ཨ་བསམ་བྱས་ཁ་ཁ་བསྡད་པས་ན་འདི་ནོར་བ་རེད། ཕྱོགས་གཉིས་ཆ་དེ་འདྲ་གནང་གི་འདུག་དེ་འདྲ་མ་གནང་རོགས་གནང་། རྣམ་པ་ཚོ་ལ་ད་རིང་ངས་རེ་འདུན་ཆེན་པོ་ཅིག་ཞུ་ཡ་ཡིན། དྲང་པོ་བདེན་པ་ཐོག་ནས་ཡང་ཐད་དགོས་ཡ་ཅིག་དང་ཨ་ནི་ང་རང་ཚོ་འདི་ཡ་དྲ་ཚོགས་འདི་ནས་ཡང་འཛོམས་ཚོགས་ཏག་ཏག་བྱེད་ཡ་དེ། བཟང་སྤྱོད་མ་འགལ་བ་དང་སོ་སོ་གི་དྲང་པོ་བདེན་པ་ལ་ཡ་ཐབས་ཡོད་རེད་ད། དེ་འདྲ་གནང་ན་ཡག་པོ་ཡོད་རེད། ད་ངས་རྣམ་པ་ཚོ་ལ་ཞུས་ཡིན་པ། ད་ད་ལྟ་དེ་ལ་ཆུང་ས་གཅིག་གི་དོན་དག་གཅིག་ལ་ཡ་ང་ཕུད་སོང་ཟེར་ཡ་འདྲ་པོ་དང་ང་གཅིག་ཟུར་ལ་བཞག་ཟེར་ཡ་འདྲ་པོ་ལ་ཨ་ནི་གནང་གནང་བྱས་བྱས་དེ་འདྲས་ཀྱི་མ་ཉེས་ཁ་གཡོག་དེ་འདྲས་གང་བྱུང་མང་བྱུང་བྲིས་བསྡད་པས་ན། ཏག་ཏག་བསྡད་ཀྱི་མ་རེད། དེ་ཚོ་སུ་གཅིག་གིས་ཁས་ལེན་གྱི་མ་རེད། གང་ཟག་དེ་ལ་ད་དཔེར་ན་གུས་མོ་ང་རང་ལ་ཡིན་ན་རྩ་བ་ཉིད་ནས་ང་ཁྱད་པར་ཆགས་ཀྱི་མེད། ད་ལྟ་འདི་ནི་ཡང་ཨ་ནི་གཅིག་གི་ཀེ་ནེ་ཌ་འདི་བ་ལ་ཨ་ནི་གཅིག་གི་སོ་སོའི་གི་ཁེ་ཕན་དེ་ཆེད་དུ་འགྲོ་བ་རེད་ཟེར་ཡ་དེ་ཚོ་རྩ་བ་ཉིད་ནས་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་འདྲའི་འདྲ་བོ་དེ་ཡིན་ན་ང་ལ་ཁྱད་པར་མི་འདུག་དེ་ཚོ་བཀའ་མོལ་དེ་འདྲ་གནང་མཁན་དེ་ཚོད་དཔག་ཚོད་དཔག་གསུང་གི་ཡོད་རེད་བ། ཀེ་ནེ་ཌ་གི་ཡིན་ནའི་རེད། ཕྱི་རྒྱལ་ག་འདྲ་ཡིན་ནའི་རེད། ད་ང་རང་དེ་ཀེ་ནེ་ཌ་ལ་བསྡད་དུས་ག་ལ་ཀེ་ནེ་ཌ་གཞུང་དེ་ངས་ཧ་གོ་གི་རེད་བ། གཞུང་དེ་འདྲས་ཀྱི་ཨ་ནི་དྲང་པོ་བདེན་པ་ཅིག་གི་གཞུང་ཅིག་ཡོད་རེད་ད། དེ་འདྲ་རྫུན་མ་རྫུན་མ་བྱས་ནས་ཨ་ནི་ཁ་ཁ་ཞུས་བྱས་རྫུན་མ་ལ་ཡ་རྒྱབ་སྐྱོར་བྱེད་ཀྱི་རེད་པས་གཞུང་གིས། རྩ་བ་ཉིད་ནས་གཞུང་གིས་དེ་འདྲ་ཁས་ལེན་གྱི་མ་རེད་པ། དེ་གཞུང་དང་གཞུང་མ་འདྲ་བ་ཅིག་ཡོད་རེད་ད། དཔེ་མི་སྲིད་ཀྱི་དྲང་པོ་ཡོད་རེད། དེ་འདྲ་རྩ་བ་ཉིད་ནས་མ་རེད་ད། སུ་འགྲོ་ཆོག་ཆོག་རྫུན་མ་བཤད་ནས་སུ་ཡོང་ཆོག་ཆོག་ག་རེ་རྫུན་མ་བཤད་དགོས་རེད་མ་རེད་པས། དེ་འདྲ་བཀའ་མོལ་མ་གསུང་ན་ཡག་པོ་ཡོད་རེད། ང་རང་ཚོ་བོད་པ་ནང་ཁུལ། རྩ་བ་ཉིད་ནས་དེ་ཚོ་ཡག་པོ་མ་རེད། གུས་མོ་ང་རང་ཡིན་ན་དེ་ལ་སོ་སོའི་སྤུ་གུ་གི་དེ་ཡ། ད་ཅིག་གི་གཞུང་ལ་ཡ་འདྲ་བྱས་ནས་ཡ་གནས་སྐབས་རིང་ག་ད་ཡོང་རོགས་བྱེད་ཟེར་ནས་ཡ་འཐེན་པ་རེད་མ་གཏོགས་སུ་གཅིག་ལ་ཡ་རྫུན་མ་བཤད་རྒྱུ་མ་བྱུང་། ག་རེ་ཡིན་ནའི་ལས་གཞུང་ལ་ཡ་སོ་སོ་དྲང་པོ་བདེན་པ་ཐོག་ནས་ཡ་ཞུས་ཡོད་རེད། དེའི་བྱས་བྱས་འདི་ཡ་དེ་བསྡད་ཡོད་མ་གཏོགས། ཡིན་ནའི་དེ་བསྡད་པ་ཡིན་ན་ལ་ཕྱི་རྒྱལ་ལ་ཡོད་པ་ཡིན་ན་ལ་ངས་ཁ་སང་རྣམ་པ་ཚོ་ལ་ཞུས་ཡིན་པ་ལོ། ད་5་མ་ཟིན་ཙམ་འགྲོ་གི་འདུག་སྟེ་འདི་ལ་ངས་སྟོང་པ་བཅད་བསྡད་མེད། སོ་སོ་གི་བོད་སྤྱི་པའི་རྩ་དོན་ཐོག་ལ་ཨ་ནི་ཧྲིག་རིག་ཅིག་གི་ཨ་ནི་དཀའ་ལས་བརྒྱབ་བྱས་ནས་ཡ་ཕྱིན་བསྡད་པ་དེ་འདྲ་ཡིན་ད། འདི་ཚང་མ་དེ་སོ་སོ་ཕ་མ་རེད། གཙོ་བོ་ཨ་ནི་སོ་སོའི་གི་བཟའ་ཟླ་རེད། ཁོང་རྣམ་པའི་བཀའ་དྲིན་ད་ད་ལྟ་བར་དུ་སྤྱི་པའི་གི་ཞབས་ཕྱི་ཞུ་ཡ་དེ་ཚོ་ཚང་མ་དེ་ད་ང་རང་གི་དངོས་གནས་ཁོ་རང་གི་བཟའ་ཚང་ཡིན་ན་དཔེ་མི་སྲིད་བཀའ་དྲིན་ཆེན་པོ་ཡིན། དེ་སོང་ཙང་ད་ཁོང་གི་བཀའ་དྲིན་གྱི་ཁོང་ཡིན་ན་ད་ཧ་ལས་པའི་གི་སྤྱི་སེམས་ཆེན་པོ་དེ་འདྲའི་དྲང་པོ་བདེན་པ་དེ་འདྲའི་ཅིག་གི་མི་སྣ་འབྱོར་ད་དེ་ཚོ་བཤད་པ་ཡིན་ན་རྣམ་པ་ཚོ་གི་ཞེ་དྲག་རྒྱུས་མེད་དུས་ཡང་ཁོང་དེ་འདྲའི་འདྲ་པོ་ཅིག་སོ་སོའི་བཟའ་ཚང་ལ་ཡ་བསྟོད་བསྔགས་བཏང་གི་འདུག་དེ་འདྲ་དགོངས་མ་སྲིད་མ་རེད། མི་མང་ཚང་མས་ཧ་གོ་གི་རེད། དེ་འདྲའི་འདྲ་པོ་ཅིག་གི་དངོས་གནས་ཁོ་རང་གི་མི་སྣ་ཅིག་གིས་ད་ང་ལ་ཡ་སེམས་གསོ་དང་སློབ་གསོ་དང་དེ་འདྲ་བྱས་ནས་སེམས་ཤུགས་བྱས་ང་རང་མི་ཚེ་ཧྲིལ་པོ་ཅིག་ད་སྤྱི་པའི་མི་ཆགས་དགོས་དེ་འདྲ་ཅིག་རེད། ཁོང་གི་ཐུགས་རྗེ་བཀའ་དྲིན་རེད། ད་དེ་འདྲ་ཡིན་དུས་ག་ལ་ད་ད་ལྟ་དེ་སླེབས་ཡིན་ན་ལས་ང་དེ་ཡ་སྟོང་པ་བསྡད་ཀྱི་ཡོད་མ་རེད། སོ་སོ་གི་བོད་སྤྱི་པའི་ཐོག་ལ་ཡ་དཀའ་ལས་རྒྱག་གི་ཡོད་རེད། ད་དེའི་ནང་ལ་ཡ་ཨ་ནི་གཅིག་གི་བོད་མི་ནང་ཁུལ་གཏོར་བཤིག་ད་ཅིག་འདྲ་མི་འདྲ་ཅིག་ཚོ་དངོས་གནས་ཁོ་རང་སྙིང་རྗེ་གི་འདུག་ར་བ། བཀའ་མོལ་དེ་འདྲ་གནང་པ་ཡིན་ན་དེ་འདྲ་འདྲ་པོ་ཅིག་ད་ཡིན་ནའི་ཁོང་ལ་ཡ་ཁྱེད་རང་གི་བཀའ་མོལ་དེ་འདྲ་གནང་པར་རིས་སྒང་ལ་ཡ་གང་བྱུང་མང་བྱུང་བྲིས་མ་ཉེས་ཁ་གཡོག་གནང་བྱས་པ་རེད། ཁྱེད་རང་ལ་ཐུགས་རྗེ་ཆེ་ཞུ་གི་ཡོད། ཁོ་རང་ལ་ཡིན་ན་ཐུགས་རྗེ་ཆེ་ཡིན་ད། དེ་མི་སྣ་དེ་ད་ངེད་ཀྱི་དྲ་མིང་ཡིན་ན་མིང་དེ་ངས་ཡང་བསྐྱར་ཡང་བསྐྱར་འབོད་ཀྱི་མེད། ཁ་སང་སྔོན་མ་ངས་འབོད་ཟིན་པ་ཡིན། ད་ཁོ་རང་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ག་རེ་ཟེར་ན་ཁོ་རང་གི་བཀའ་དྲིན་ལ་བརྟེན་ནས་ངས་ད་རེས་ཀྱི་མི་ཚེ་གི་ད་སོ་སོ་བོད་སྤྱི་པའི་རྩ་དོན་རེད། སོ་སོ་གི་ཨ་ནི་སྤྱི་པའི་ཐོག་ལ་ཡ་ག་འདྲ་ཅིག་གི་ཨ་ནི་སྤྱི་པའི་མི་ཆགས་འདུག་དེ་མ་ལོ་རྒྱུས་བཤད་ཡག་གི་གོ་སྐབས་དེ་ཁོང་གི་བཀའ་དྲིན་རེད་བ། ད་དེ་སུ་བྱས་ན་མ་དེ་འདྲས་ཅིག་ངས་རྣམ་པ་ཚོ་གི་ང་རང་གི་དཔང་རྟགས་བྱས་ནས་ཆ་ཚང་ཅིག་དེ་ཡ་ཕུལ་ཡག་གི་གོ་སྐབས་དེ་འདྲས་ད་ངས་བསམ་བློ་ལ་འཁོར་མ་མྱོང་། ཕུལ་དགོས་ཡ་མི་འདུག་བཤད་དགོས་ཡ་མི་འདུག་དྲན་བསྡད་ཀྱི་ཡོད། ད་ཡིན་ནའི་ད་ལྟ་བྱེད་དུས་གང་ལ་ཡག་པོ་བྱས་ཤག་ང་ཚོ་ཚང་མ་ལ་དྲ་རྒྱ་བརྒྱུད་ལམ་ནས་ཨ་ནི་ཞལ་རས་མཇལ་གྱི་ཡོད་མ་རེད། ཁ་ནས་བཤད་བསྡད་པ་ཙམ་མ་རེད་བ། མི་ཚང་མས་ཀྱི་ད་ག་འདྲ་ཡིན་ན་ཨ་ཡིན་ན་བསམ་ཡ་ཅིག་ད་འདྲ་མི་འདྲ་མི་ཡོད་ཆོག་པར་འདི་ནང་ལ་ཡ། ང་ཚོ་སུ་གཅིག་ཞུས་ཤེས་ཀྱི་མ་རེད། དེ་ཡིན་དུས་ད་རེས་འདི་འདྲའི་གི་རྣམ་པ་ཚོ་ལ་ཡ་ཨ་ནི་གོ་སྐབས་བཟང་པོ་ཅིག་བྱུང་སོང་། སོ་སོའི་གི་མི་ཚེ་གི་ཧྲིལ་པོ་ད་ཅིག་གི་སྒེར་གྱི་བཀའ་མོལ་གང་ཡང་མ་རེད། སྤྱི་པའི་གི་ཨ་ནི་མི་ཅིག་ཡིན་པའི་དེ་གི་དཔང་རྟགས་ཁུངས་དག་ཆ་ཚང་ཅིག་རྣམ་པ་ཚོ་ལ་ཕུལ་ཡོད། དེའི་གཞིར་བཟུང་གི་ལོ་རྒྱུས་ཆ་ཚང་ཅིག་རྣམ་པ་ཚོ་ལ་ཡ་བསྡུས་བསྡུས་ཅིག་ད་ཞུ་ཡག་གི་གོ་སྐབས་བཟང་པོ་ཅིག་བྱུང་པ་དེ་ད་ལྟ་ད་དེ་མི་སྣ་འདི་གི་བཀའ་དྲིན་རེད། རྐྱེན་ངན་གྲོགས་འཆར་ཟེར་ན་མི་འདུག་ད་གང་བྱས་ཁོ་རང་ལ་ཐུགས་རྗེ་ཆེ། ད་ག་ནང་བཞིན་གྱི་དེ་ལ་ཡ་ང་རང་ཚོ་མང་པོ་ཅིག་གི་ཡ་རྒྱབ་སྐྱོར་གནང་བྱས། དངོས་གནས་ཧ་ལས་པའི་གི་ཨ་ནི་དེ་ལ་ཡ་རྒྱབ་སྐྱོར་གནང་། ང་ལ་ཡ་ཆ་ཚང་འབྱོར་ཡོང་གི་འདུག་བཀའ་མོལ། རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་ཨ་ནི་ཐུགས་རྗེ་ཆེ་ཞུ་གི་ཡོད། བསྔགས་བརྗོད་གནང་མཁན་དང་ད་དེ་འདྲས་ཀྱི་ད་རྩ་བའི་ས་གནས་ས་ཐོག་ཡིན་ནའི་རེད། ག་པར་ཕྱིན་པ་ཡིན་ནའི་ཚོང་པ་ལྷན་ཚོགས་ཡིན་ནའི་རེད། ག་པར་ཕྱིན་པ་ཡིན་ནའི་མི་མང་ང་ཚོ་འདི་ནང་ལ་ཡོད་རེད་བ། འོ་དེ་འདྲས་ཞུ་གི་ཡོད། རྣམ་པ་ཚོ་ཡིན་ནའི་མ་འོངས་པ་འདི་ནང་ལ་ཡ་ད་རིང་ངེད་ཀྱི་སླར་ཡང་འདི་བཀའ་མོལ་ཞུ་དགོས་དེ་ག་རེ་ཡིན་ཞུ་བ་ཡིན་ན། ད་ལྟ་གོང་དུ་ཡང་ང་རང་ཚོ་འདི་ནས་ཡང་དྲ་གྲོགས་མང་པོ་ཅིག་གིས་དེ་ཡང་དངོས་གནས་ཁོ་རང་གི་ཧ་ལས་པའི་སེམས་ཤུགས་འཕར་སོང་། ཁྱེད་རང་ལ་ཡང་བལྟས་བྱས་མ་འོངས་པ་ཡིན་ན་ད་ང་རང་དེ་ག་རང་གི་འབད་བརྩོན་ཞུ་གི་ཡིན། དེ་ལས་ལྷག་པ་མེད་ན་མང་མེད་པ་ཅིག་གིས་ཏན་ཏན་ཨ་ནི་བོད་སྤྱི་པའི་ཐོག་ལ་ཡང་ཞབས་ཕྱི་ཞུ་གི་ཡིན། དེ་འདྲའི་བཀའ་མོལ་བྱུང་སོང་བ། དེ་སོང་ཙང་ཧ་ཅང་གི་ང་དགའ་པོ་བྱུང་སོང་། ཐུགས་རྗེ་ཆེ། རྣམ་པ་ཚོ་ལ་ཡང་དེ་ག་རང་གནང་རོགས་གནང་ཞུ་ཡ་ཡིན་ད། དེ་ལ་ཡང་ལམ་ལྷོང་ཡིན་པའི་གི་ངས་སྨོན་ལམ་ཡོད། མུ་མཐུད་ནས་གནང་རོགས་གནང་། ད་དེ་གས་དེ་ང་རང་ཚོ་ཚང་མ་ལོ་ཞོགས་ཅིག་ནས་གླ་དམིགས་བསལ་ཡོད་མ་རེད་དེ། གླ་མེད་ན་ལས་ད་དེ་ཡ་ཧ་ལས་པའི་གི་ཨ་ནི་ང་རང་ཚོ་གི་མི་རིགས་ཀྱི་ཨ་ནི་བོད་སྤྱི་པའི་རྩ་དོན་ཞུ་ན་མི་འདུག་ང་རང་ཚོ་གི་བོད་མི་རིགས་ཞུ་ན་མི་འདུག་གང་བྱས་དེ་འདྲས་ཅིག་གི་ཞབས་ཕྱི་ཞུ་ཡ་གི་གོ་སྐབས་རག་པ་དེ་ད་ཧ་ལས་པའི་གི་ཨ་ནི་སྐལ་བ་བཟང་པོ་ཅིག་ད་ད་ལྟ་གཞི་ནས་ཚོར་ཡོང་གི་འདུག་རྣམ་པ་ཚོ། དེ་དུས་གང་ལ་ཡིན་ན་ད་ལོ་མི་ཚེ་ཧྲིལ་པོ་ཅིག་ལོ་མང་པོ་ཞེ་པོ་ཅིག་རེད། འོ་དེ་འདྲ་རེད། ད་ད་ལྟ་བྱེད་དུས་ག་ལ་དཔེ་མི་སྲིད་ཀྱི་དེ་ཚོ་སྤྲོ་བ་དང་སོ་སོ་ཡིན་ནའི་དགའ་ཚོར། ཨ་ནི་༸གོང་ས་མཆོག་གི་ཐུགས་དགོངས་གཞི་ང་རང་ཚོ་མི་རེ་ངོ་རེ་ལ་འགན་ཡོད་རེད་ཅེས་ནས་བཀའ་སློབ་གནང་པ་ནང་བཞིན་རེད། བཀའ་སློབ་སྙིང་གི་ནོར་བུ་དེ་སོ་སོའི་གི་བཅངས་ཡོད་ཅེས་ནས་སྐབས་རེ་དེ་འདྲ་བསམ་གྱི་འདུག་ནི་སོང་ཙང་རྣམ་པ་ཚོ་གི་ག་ཚོད་མ་ཉན་ཁ་ཡོད་བཤད་ཀྱི་ཡོད་ན་ག་ཚོད་སྡུག་ཅག་རེད། ཁོང་ཡང་བཤད་པ་དེ་རྫུན་མ་རེད། ག་རེ་བཤད་ཀྱི་ཡིན་ན་ད་དེ་སྣང་དག་རྒྱུན་ནས་མེད་ཨ། འོ་དེ་འདྲ་ཞུ་ཡ་ཡིན། དེའི་གོང་དུ་ཡང་རྒྱབ་སྐྱོར་གནང་མཁན་རྣམ་པ་ཚོ་ལ་ཡང་ཐུགས་རྗེ་ཆེ། ད་ག་ནང་བཞིན་གྱི་ཨ་ནི་དེ་ནི་ཡང་མ་འོངས་པ་ཡིན་ནའི་ད་ང་རང་ཚོ་ཚོགས་པ་འདི་འདྲའི་དྲ་རྒྱ་གི་ཚོགས་པ་འདི་རྣམ་པ་ཚོ་ད་ལྟ་གོང་དུ་ཞུས་ཡོད། ཚོགས་པ་བཙུགས་གནང་མཁན་ཚོ་ལ་ཡིན་ན་དངོས་གནས་དམིགས་ཡུལ་བཟང་པོ་ཐོག་ནས་བཙུགས་པ་རེད། ཨ་ནི་ཚོགས་པ་ག་རེ་བྱས་ནའི་རེད། ད་ཆབ་སྲིད་ཚོགས་པ་རེད། དེ་འདྲ་མང་དག་ཞིག་འདུག་ཨ་ནི་ཚོགས་པ་ད་འདྲ་མི་འདྲ་མང་པོ་ཡོད་རེད་བ། ང་རང་ཚོ་ཕར་ཚུར་ཏོག་ཙམ་ཞིབ་འཇུག་གནང་བྱས་སྟངས་འཛིན་གནང་ཡ་འབྱོར་བ་དེ་གས་དེའི་ཐོག་ལ་ང་རང་ཚོ་ཚང་མས་ཀྱི་བཟང་སྤྱོད་མ་འགལ་བ་ཅིག་ད་སོ་སོ་མི་རིགས་ཀྱི་ཨ་ནི་ཅིག་གི་གང་བྱས་རིག་གཞུང་ཟེར་ན་མི་འདུག་གང་བྱས་རྩ་ལ་མ་འགྲོ་ཡག་གི་ད་དེའི་ནང་ལ་སོ་སོ་སོ་གི་ཚོགས་པའི་གི་ཚོགས་ཁྲིམས་ཟེར་ན་མི་འདུག་གང་བྱས་སྒྲིག་གཞི་ཟེར་ན་མི་འདུག་དེ་འགྲོ་སྟངས་རེ་རེ་ཡོད་རེད་བ། དེའི་ཐོག་ལ་ངས་ཞིབ་པོ་ཞུ་ཐུབ་ཀྱི་མེད་དེ། ཡིན་ནའི་གཙོ་བོ་དེ་ང་ཚོ་དྲང་པོ་བདེན་པ་ཅིག་དགོས་ཀྱི་ཡོད་རེད་ཅེས་ནས་འོ་དེ་འདྲས་ཞུ་ཡ་ཡིན་ད། རྣམ་པ་ལྷན་རྒྱས་ལ་ཡ་འོ་ད་དེ་འདྲས་ཅིག་ཡིན་རྣམ་པ་ཚོ། ད་དེ་ནས་ཡང་རྣམ་པ་ཚོ་ལ་ཡང་མཐའ་དོན་འདི་ལ་ཞུ་ཡ་ཅིག་ལ་ག་རེ་ཡོད་ཞུས་པ་ཡིན་ན། ང་རང་ཚོ་ཚང་མ་ལོག་གི་ཏོག་ཙམ་དགོངས་པ་རྒྱ་ཆེན་པོ་བཞེས་དགོས་རེད། གང་བྱས་ང་རང་ཚོ་མི་རིགས་འདི་དཔེ་མི་སྲིད་ཀྱི་ཨ་ནི་རྩ་ཆེན་པོ་རེད། ཚང་མ་ལོ། ད་ག་ནང་བཞིན་གྱི་མི་རིགས་རྩ་ཆེན་པོ་རེད་ཟེར་བ་ཙམ་མ་ཡིན་པར་མི་རིགས་ཀྱི་སོ་སོ་གི་སྐད་ཡིག་རེད། ཐ་ན་ཆོས་དང་རིག་གཞུང་རེད། དེ་གས་རྩ་བརླག་ཕྱིན་པ་ཡིན་ན་ཨ་ནི་མི་རིགས་བརླག་འགྲོ་གི་ཡོད་རེད་ད། དེ་ངེས་པར་དུ་དགོངས་པ་བཞེས་བྱས་ཚང་མ་ལོ། རྒྱལ་ཁབ་གཅིག་རེད་པ། ང་ཚོ་ཚང་མ་མི་རིགས་གཅིག་རེད། དེ་ཡིན་དུས་ཆབ་སྲིད་ཀྱི་ཐོག་ལ་ཡང་སོ་སོའི་ལངས་ཕྱོགས་ལྟ་བ་ཟེར་ན་མི་འདུག་གང་བྱས་དུས་ཐོག་མ་ད་མཐུན་མ་མཐུན་དེ་འདྲ་ཏོག་ཙམ་ཏོག་ཙམ་ཡོང་གི་ཡོད་རེད། དེ་སོ་སོ་ཆབ་སྲིད་ཀྱི་འགྲོ་སྟངས་རེད། ཡིན་ནའི་ཡིན་གཅིག་མིན་གཅིག་གི་ཨ་ནི་གཅིག་གི་མཐུན་མ་སོང་བྱས་ནས་དཔེ་དེ་ཁ་ངན་ཚིག་ངན་ཞེ་པོ་ཅིག་གི་དེ་འདྲའི་སྡུག་ཅག་དེ་འདྲ་བཤད་ཀྱི་འདུག་བ། ཁ་ཅིག་གི་ཕྱོགས་ཚང་མ་ལ་འདུག་ད། ཕྱོགས་གཅིག་ཞུ་ཡ་མི་འདུག་ཚང་མ་ལ་འདུག་ད་དེ་གོང་དུ་ཡར་ཞུས་པ་ནང་བཞིན་ཡིན། གཅིག་གིས་ཨ་ནི་ཨོ་དེ་ཁོ་རང་ངའི་གི་མ་ག་སི་དེ་ལ་ཁ་བཏང་དུས་དཔེ་ཡག་པོ་རེད་ད་ཟེར་ནས་རྒྱབ་སྐྱོར་ར་ཅིག་དཔེ་དེ་ཞེ་པོ་ཅིག་གནང་གི་འདུག་བ། དེ་ཚོ་ཏག་ཏག་བསྡད་ཀྱི་ཡོད་མ་རེད། ཕྱོགས་གཉིས་ཆ་ནས་ཞུ་གི་ཡོད། རྩ་བ་ཉིད་ནས་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་དེའི་ནང་ལ་ཡ་ཁ་ཅིག་གིས་ སོ་སོ་བོད་མི་རིགས་ཀྱི་རྩ་དོན་ཐོག་ལ་ཡ་དངོས་གནས་ཁོ་རང་ཉི་མ་གཅིག་ཕྱག་ལས་ག་འདྲས་གནང་གི་ཡོད་མེད་མ་གཟིགས་པ་ཁ་ངན་ཚིག་ངན་དེ་བཤད་ཡ་དེ་མང་དག་ཅིག་ནས་དེ་བཤད་ནས་འགྲོ་བསྡད་ཀྱི་འདུག་ཨ། དེ་ཚོ་ང་ཚོ་བོད་སྤྱི་པའི་རྩ་དོན་ལ་ཡ་ཕན་པ་ལས་མང་ང་གནོད་ཀྱི་ཡོད་རེད། དེ་ཚང་མ་སུ་ལ་དགོས་ཀྱི་ཡོད་རེད། དགྲ་ལ་དགོས་ཀྱི་ཡོད་རེད། དེ་ཡིན་དུས་ག་ལ་དེ་འདྲས་ལ་ཡ་རྣམ་པ་ཚོ་གི་ཕྱོགས་གང་ཅི་ཡིན་པས་ནས་ད་ངའི་གི་རྒྱབ་སྐྱོར་ཞུ་ས་དེ་ལ་ཁོང་གི་ཨ་ནི་དངོས་གནས་ཁོ་རང་གི་ཨ་ནི་དམའ་འབེབས་བྱེད་ཀྱི་འདུག་བསམ་བྱས་མ་དགའ་དགོས་ཡ་ད། ད་ངའི་རྒྱབ་སྐྱོར་ཞུ་ས་དེ་ལ་ཡ་ཨ་ནི་ཁོང་གིས་དཔེ་མི་སྲིད་ཀྱི་བསྟོད་བསྔགས་བཏང་གི་འདུག་བྱས་ནས་ཨ་ནི་དེ་ལ་ཡ་ཅིག་གི་དགའ་དགོས་ཡ་ད་དེ་འདྲའི་རྩ་བ་ཉིད་ནས་མ་རེད་བསམ་གྱི་འདུག་གང་བྱས་དེ་ལ་ཡ་ཁ་ངན་ཚིག་ངན་ང་རང་ཚོ་གི་ད་སྒྲིག་འཛུགས་ཀྱི་དབུ་ཁྲིད་རེད། གང་བྱས་ད་སུ་དང་སུ་ལ་ཡིན་ནའི་ཁ་ངན་ཚིག་ངན་བཤད་མཁན་འབྱོར་བ་ད་ཕྱོགས་གང་བྱས་ནས་ཡོད་བསྡད་པ་ཅིག་རེད་འདུག་བ། འོ་དེ་ཚོ་ཨ་ནི་ཏག་ཏག་བསྡད་ཀྱི་མ་རེད། དེ་ཡིན་དུས་ཚོགས་པ་ཚོ་གི་ཚོགས་པ་བཙུགས་གནང་མཁན་ཚོ་གི་ཡིན་ནའི་དེའི་ཐོག་ལ་ཡ། ངེས་པར་དུ་ཨ་ནི་ཡ་གཟིགས་རྟོག་གནང་བྱས་སློབ་གསོ་ཅིག་མི་ཤེས་མེད་པས་ན་བསྐྱོན་ན་ཡག་པོ་ཡོད་རེད། མ་གཏོགས་ཅིག་གིས་དེ་འདྲས་བྱས་ནས་ཁ་རག་ཞུས་བྱས་དེ་ཕན་པོ་དགོས་འདུག་ཨ། ངའི་གི་མ་དགའ་ས་དེ་ལ་ཡ་ཁོང་གིས་དེ་འདྲས་བྱས་ནས་དངོས་གནས་དཔེ་མི་སྲིད་ཀྱི་དེ་འདྲས་བཤད་འགྲོ་བསྡད་ཀྱི་འདུག་བྱས་ནས་ད་དཔེ་ཡག་པོ་རེད་ཨ་བསམ་ན་དེ་ང་ཚོ་བོད་སྤྱི་པའི་རྩ་དོན་ལ་ཕན་གྱི་ཡོད་མ་རེད་ད། ཨ་ནི་ཁ་རྒྱག་པ་རྐྱང་རྐྱང་བཤད་ནས་འགྲོ་བསྡད་མཁན་དེ་འདྲས་འདུག་ཨ། ཁ་ཅིག་ཁ་ནས་མ་ཨ་ནི་ཁ་གདངས་པ་དང་ཨ་ནི་ཧ་ལས་པའི་གི་བཀའ་མོལ། ཚད་ལས་བརྒལ་བའི་བཀའ་མོལ་དེ་འདྲས་འདུག་དཔེ་མི་སྲིད་རེད། ཧ་ལས་པ་རེད། ཧ་ལས་པ། འོ་དེ་འདྲས་ཀྱི་མ་གནང་ན་ཡག་པོ་ཡོད་རེད། ང་རང་ཚོ་སོ་སོ་གི་ད་ལྟ་དེ་བོད་པ་བྱས་ནས་ཡ་ཨ་ནི་མིང་ཅིག་འཁྱེར་བསྡད་ཀྱི་ཡོད་རེད་བ། ད་དེ་གོང་ས་མཆོག་གི་ཡིན་ནས་ཨ་ནི་ངའི་མིང་ཟེར་ནས་དངོས་གནས་འཛམ་བུ་གླིང་གི་ནང་ལ་ཡ་ང་རང་ཚོ་ཚང་མ་ལོ་ལ་ཡ། ཁྱད་ཆོས་དེ་དྲང་པོ་བདེན་པ་ཅིག་ལ་ངོས་འཛིན་ཞུ་གི་ཡོད་རེད། དེ་གོང་ས་མཆོག་སྐུ་དྲིན་རེད། དེ་ཕལ་ཆེར་ཚང་མ་གིས་མཁྱེན་པ་གནང་དགོས་རེད་བསམ་གྱི་འདུག་དེ་ང་རང་ཚོ་དུས་དང་རྣམ་པ་ཀུན་ཏུ་བརྗེད་ཡ་ཡོད་མ་རེད། ང་རང་ཚོ་གི་ཨ་ནི་གཅིག་གི་དངོས་གནས་ཁོ་རང་གི་ཁ་ངན་ཚིག་ངན་དང་ཨ་ནི་མི་ལ་མ་རབས་བཤད། མི་ལ་ཨ་ནི་ཁྲམ་པ་བཤད། ཨ་ནི་མ་བིན་བཤད་བྱས་པ་ཡིན་ན། ཨ་ནི་སུ་གི་མཚན་ཤས་འགྲོ་གི་ཡོད་རེད། འོ་དེ་ངེས་པར་དུ་ང་རང་ཚོ་གི་ཐུགས་ལ་ཡང་བཅངས་བྱས་སོ་སོའི་ངོས་ནས་ཡང་ཞོགས་པ་འདི་འདྲའི་ཁ་ངན་ཚིག་ངན་ཐོན་པ་ཡིན་ན་ཨ་ནི་དགོང་དག་མ་ཉལ་གོང་ལ་སོ་སོ་སོ་གི་བཤགས་པ་བྱས་རེད་བ། ཏོག་ཙམ་ཨ་ཁ་ད་ངས་འདི་འདྲས་ཅིག་བཤད་ཤོར་སོང་ཨ་དྲན་བྱས་བཤགས་པ་བྱས་པ་ཡིན་ན་དེ་འདྲས་དེ་འདྲས་བྱས་ནས་ཡར་རྒྱས་འགྲོ་གི་རེད་བསམ་གི་འདུག་ད་དེ་ངས་ཡར་འཕྲོས་བྱས་ཡ། ང་རང་གི་ད་ལྟ་དེ་ཡ་ད་ཚོགས་པ་དེ་ཡིན་པས་སོང་ཙང་དེ་ཡ་དུས་དང་རྣམ་པ་ཀུན་ཏུ་དེ་ག་རང་རེ་བ་ཞུ་གི་ཡོད། རྣམ་པ་ཚོ་ལ་ཡ། དེ་འདྲས་ཅིག་གནང་ན་ཡག་པོ་ཡོད་རེད་ཅེས་ནས་འོ་དེ་འདྲས་ཞུ་གི་ཡོད་ད། ལགས་སོ། ད་ག་རང་མཚམས་འཇོག་བཞག་གི་ཡིན་རྣམ་པ་ལྷན་རྒྱས། ཡ་ཡ་ཨ་ནི་ད། འོ་ད་དེ་ནས་ཡ་མང་པོ་ཅིག་བཤད་ཤོར་སོང་། རྣམ་པ་ལྷན་རྒྱས་ཀྱིས་ཡ་ད་གསན་མཁན་ཚོ་གིས་ན་གསན་གི་རེད། འོ་ད་འདི་ཚང་མ་གནས་ཚུལ་དེ་དངོས་ཡོད་རང་གི་སོ་སོའི་གི་ལོ་རྒྱུས་དེའི་སྔོན་ལ་ཡ་ཆ་ཚང་ཅིག་ཉི་མ་གཉིས་གསུམ་སྔོན་ལ་བཤད་པ་ཡིན། དཔང་རྟགས་ཆ་ཚང་ཞིག་སྟོན་བྱས་ད་ད་རེས་དེ་སོ་སོའི་གི་ཨ་ནི་སྒེར་གྱི་ད་འཚོ་བ་ཟེར་ན་མི་འདུག་སྐད་གདངས་ཀྱི་ཐོག་ནས་ཡིན་པ་ཡིན་ནའི་ལས་སྤྱི་པའི་གི་ཞབས་ཕྱི་ཞུས་བཞག་པ་ཅིག་གི་དཔང་རྟགས་བྱས་ནས་ཆ་ཚང་ཅིག་ཕུལ་ཡོད་རྣམ་པ་ཚོ། འོ་དེ་འདྲས་བྱེད་དུས་ག་ལ་དེའི་བྱས་རྗེས་སྟོན་པ་རྩ་བ་ཉིད་ནས་མེད། བྱས་རྗེས་སྟོན་ནས་ཕན་ཐོགས་ཅི་ཡོད་མ་རེད། འོ་དེ་ཚོ་ཚང་མ་དེ་གས་དེ་ལ་ཡ་ཨ་ནི་མིང་ཆེན་པོ་དགོས་ཡ་ཅིག་ད་ཨ་ནི་ཞེ་པོ་ཅིག་གི་དེ་ལ་ཡ་བསྟོད་བསྔགས་དགོས་ན་དེ་ཡ་འཇིག་རྟེན་ཆོས་བརྒྱད་རང་རེད་ཅེས་ནས་ཞུ་གི་ཡོད། ད་དུས་དང་རྣམ་པ་ཀུན་ཏུ་ཡང་ཏོག་ཙམ་དེ་ལ་མ་བཤད་པ་ཡིན་ན་ཨ་ནི་དེ་འདྲས་ཡ། དོན་མེད་དགོས་མེད་ཀྱི་ཆུང་ས་ཆུང་ས་རིགས་ལ་ཡ་ཨ་ནི་མི་དཀར་པོ་ལ་ཞྭ་མོ་ནག་པོ་གཡོག་བྱས་པས་ན་དེ་ཚོ་ལ་དག་གི་མ་རེད་ཟེར་ནས་དེ་གི་སོང་ཙང་ད་རེས་དུས་འདྲས་བྱས་ནས་མང་པོ་ཅིག་རྣམ་པ་ཚོ་ལ་ཡ་ད་བཤད་ཤོར་སོང་། དེ་འདྲས་བྱས་ནས་ཡ་འོ་ཡ་ད་རྣམ་པ་ལྷན་རྒྱས་ཨ་ནི་ཞུ་དན་བྱ་དགོས་ཅེས་ཞུ་རྒྱུ་ཡིན།